ང་ཚོ་ནང་ལོགས་ཀྱི་ནང་མཐུན་སྒྲིལ་དང་རྡོག་རྩ་གཅིག་ཏུ་འབྲེལ་བྱས་བྱས་དེ་གི་བར་མཚམས་ནས་ཕྱི་དགྲ་བོ་བཏུལ་ཡག་གི་སེམས་ཤུགས་གཅིག་དང་ནང་ག་རེ་རེད་ཟེར་དུས་ཙམ་པ་ལ་ཨ་ནི་སྤུན་ཟླ་སྐྱོང་བའི་གི་འདུ་ཤེས་གཅིག་མི་རིགས་སྐྱོབ་པའི་གི་འདུ་ཤེས་གཅིག་དེ་ཚོ་གི་རིགས་དེ་ཡོད་ན་ཕྱི་ལོགས་ཀྱི་དགྲ་བོ་སྟོབས་ཆེན་ཅི་འདྲ་ཅིག་ཡོང་ན་ཡང་ག་རེ་རེད་ཟེར་དུས་ཙམ་པ་ལ་ང་ཚོ་ལ་བཀག་ཡག་གི་ནུས་པ་ཡོད་རེད། དམག་འཐབ་ཀྱི་ནུས་པ་ཡོད་རེད། ཡིན་ན་ཡང་ནང་ལོགས་ལ་ག་རེ་རེད་ཟེར་དུས་ཙམ་པ་ལ་ཅིག་སྡེ་པ་18་ཟེར་ཡ་འདྲ་པོ་ཅིག་སངས་རྒྱས་ཆོས་ལུགས་ཀྱི་ནང་ལོགས་ལ་ཐེག་ཆེན་དང་ཐེག་དམན་ཡིན་ན་ཅིག་ག་ས་ག་ལ་ཅིག་གི་ཁོང་ཚོ་ནང་ལོགས་ལ་ཅིག་མ་འདུས་པའི་གི་ཆ་འདྲ་པོ་ཅིག་ཡོད་པ། འདིའི་བར་མཚམས་ནས་ག་རེ་རེད་ཟེར་དུས་ཙམ་པ་ལ་གཅིག་ནས་མཐུན་སྒྲིལ་མེད་པ། གཉིས་ནས་སྙིང་སྟོབས་དེ་ཚོ་ཚང་མ་ལོ་ནང་བསྟན་སངས་རྒྱས་ཀྱི་ཆོས་ལུགས་ཁོ་རའི་གི་སྒྲོམ་གཞི་གི་ནང་ལོགས་ནས་སྙིང་སྟོབས་དེ་ཚོ་མང་པོ་ཅིག་ཉམས་རུ་བཅུག་དེ་གི་བར་མཚམས་ནས་ཨ་ནི་ཕྱི་ལོགས་ནས་ག་རེ་རེད་ཟེར་དུས་དགྲ་བགེགས་ཡོང་བྱས་ཀྱང་ནི་གཏོར་བཞག་པ་རེད། པད་མ་དོན་ཡོད་ཀྱི་བྱས་རྗེས་ཞྭ་དམར་གྱིས་ཤེས་དགོས་རེད། ཨ་ནི་དེ་རྒྱལ་བ་ཀརྨ་པ་ཁོ་རང་རང་གི་གཟིམ་ཆུང་ནང་ལ་སི་ཏུ་རིན་པོ་ཆེ་བཞུགས་པ་རེད། ད་ལྟ་དགོན་གནས་ལས་ཁུངས་ཀྱི་དྲུང་ཡིག་གསུམ་པ་ཚེ་མཆོག་གླིང་རིན་པོ་ཆེ་ཡོང་ནས་བདེ་ཆེན་ནོར་བུ་ལ་ཁྱེད་རང་ཀརྨ་པའི་གཟིམ་ཆུང་སྒོ་མ་ཕྱེ་ན། སྐར་མ་10་མ་གཏོགས་མེད། ཁྱེད་རང་བཙོན་ཁང་ནང་འདུག་ཡིན་ཟེར་བྱས་ནས། བདེ་ཆེན་ནོར་བུ་དབང་ཡོད་བྱས་ནས་ཡར་སོང་སྒོ་ཕྱེ་ནས་འདིའི་ནང་ལ་སི་ཏུ་རིན་པོ་ཆེ་བཞུགས་བཅུག་པ་རེད། དེའི་ནང་ལ་ག་རེ་ཡོད་ཟེར་ན། ཀརྨ་པ་སྐུ་ཕྲེང་གཉིས་པ་ཀརྨ་པཀ་ཤིས་བྲིས་གནང་པའི་མགོན་ཐང་ཞིག་ཀརྨ་པ་སྐུ་ཕྲེང་གཉིས་པ་ཀརྨ་པཀ་ཤི་པ། མི་ཡུལ་གྱི་སྒང་གི་ལོངས་སྤྱོད་ཚང་མ་ལ་བཅུག་ན་ཡང་བདེ་བ་ཅན་གྱི་ལོངས་སྤྱོད་དགོས་ཡོད་ཟེར། ཡང་ཞིང་ཁམས་ཀྱི་ལོངས་སྤྱོད་ད་ཅིག་དགོས་ཡོད་ཟེར་རྒྱུག་བསྡད་འདུག་བ། ད་ང་ཚོ་བློ་གཟུ་བོར་གནས་པའི་གི་སྐད་ཆ་ཅིག་ངས་ཁ་སང་སྐད་ཆ་དེ་ཡིན་ན་ངས་བློ་གཟུ་བོར་གནས་པའི་སྐད་ཆ་འདྲ་པོ་ཅིག་འདི་ག་རེ་ཡིན་ཟེར་དུས་ཙམ་པ་ལ་མངའ་རིས་ནས་ཡིན་བསྡད་པའི་གི་འབྲོག་པ་རྒད་པོ་ཅིག་གིས་བཟོས་བཞག་རྒྱུ་ཅིག་དང་སྙེ་མོ་ནས་ཡིན་བསྡད་པའི་གི་སྤོས་བཟོ་མཁན་ཅིག་གིས་བཟོས་བཞག་པ་འདྲ་པོ་ཅིག་ཡིན་གྱི་མ་རེད། འདི་ག་རེ་རེད་ཟེར་དུས་ཙམ་པ་ལ་མི་གཅིག་གིས་དུས་ཚོད་གཅིག་གི་ནང་ལོགས་ལ་ད་ལྟ་མི་རིགས་གཅིག་གི་སྐད་དང་ཡི་གེ་དང་མཐུན་པའི་གི་དཔེ་བརྡ་སྤྲོད་ཀྱི་གཞུང་ལུགས་ཚང་མ་ལོག་ཅིག་དཀའ་ལས་ཁག་པོ་རེད་ཟེར་བ། དེ་རེད་དེ་རེད་དེ་རེད། འདི་ང་ཚོ་འཛམ་གླིང་ཡི་གེ་གི་འགྲོས་འདྲ་པོ་ཅིག་ཡིན་ན་ཡང་རྒྱ་ནག་གི་ཡི་གེ་དེ་ཚོ་ཡིན་ན་ཡང་ག་རེ་རེད་ཟེར་དུས་ཙམ་པ་ལ་བཟོ་མཁན་མི་གཅིག་རེད་ཟེར་ཡག་གི་མིང་འདྲ་པོ་བཏགས་ཡོང་བ་མ་གཞི་རིམ་པ་འཕེལ་འགྱུར་རིམ་པ་གི་ཨ་ནི་ཡི་གེ་སྒང་ལ་ཡི་གེ་སྣོན་བྱེད་ཅིག་ཁོ་དགོས་མཁོ་གཞི་བཞག་སྣོན་བྱེད་ཅིག་འདི་བཟོས་ཡོང་དགོས་བ། ད་ག་ནང་བཞིན་བྱས་ཙང་ང་ཚོའི་སྤྱི་ཚོགས་ཀྱི་དགོས་མཁོ་དང་གཞིར་བྱས་ཙང་ཨ་ནི་འདི་ནས་མར་ལ་སྤྱི་ཚོགས་ཀྱི་ནང་ལོགས་ནས་རིམ་པར་གྲུབ་ཡོང་པ་འདྲ་པོ་ཅིག་དགེ་འདུན་རྒྱ་མཚོ་འདི་ད་ལྟ་འབྲས་སྤུངས་ལ་ཡང་སྲིད་ངོས་འཛིན་རྒྱབ་ཤོག་རོགས་སྤྲུལ་སྐུ། འབྲས་སྤུངས་ལ་ཡོད་བསྡད་དུས་ཙམ་པ་གར་དབང་ཆོས་ཀྱི་དབང་ཕྱུག་གིས་ཡི་གེ་ཞིག་བཏང་བ་རེད། ཡི་གེ་གི་ནང་དོན་དེ་ག་རེ་རེད་ཟེར་དུས་ཙམ་པ་ལ་ད་ཆབ་སྲིད་ནང་ལོགས་ལ་མ་ཞུགས། དགེ་འདུན་རྒྱ་མཚོ་དེ། གཉིས་པ་དེ་སློབ་གཉེར་ཡག་པོ་བྱེད་ཤོག་གསུམ་པ་དེ་བསླབ་སྡོམ་ཡག་པོ་ཞུས་ཤོག་སྡོམ་པ་དང་དེ་ཚོ་ཡག་པོ་ཞུས། བསླབ་སྡོམ་དེ་ཚོ་ཡག་པོ་ཞུས། དེ་ཚོ་ཡག་པོ་སྲུང་། སློབ་སྦྱོང་དེ་ཚོ་ཡག་པོ་བྱེད་ཤོག་ཟེར་ཡི་གེ་ཅིག་བསྐུར་བ། ཨ་ནི་འབྲས་སྤུངས་ཀྱིས་ཕར་ཡི་གེ་དེ་ག་རེ་སྤྲད་བཏང་པ་རེད་ཟེར་དུས་ཙམ་པ་ལ་བསླབ་སྡོམ་ཞུ་མ་དགོས་པ་ལ་སྐྱེ་བ་སྔོན་མ་ནས་ཞུས་ཚར་བ་རེད། རིག་གནས་སྦྱང་མ་དགོས་པ་ལ་ཐམས་ཅད་མཁྱེན་པ་སྐྱེ་བ་སྔོན་མ་ནས་གྲུབ་ཚར་བ་རེད། དེ་འདྲའི་འདྲ་པོ་ཅིག་གི་ཡི་གེ་ཅིག་ཕར་བསྐུར་ཡོང་དུས་དེ་ཞྭ་དམར་གར་དབང་ཆོས་ཀྱི་དབང་ཕྱུག་མཉེས་པོ་འདྲ་པོ་ཅིག་མ་བྱུང་པ་ལ་བརྟེན་བྱས་གར་དབང་ཆོས་ཀྱི་དབང་ཕྱུག་གིས་རྐང་བཙུགས་བྱས་ལྷ་སར་ཕེབས་རེད་བ། བོད་ཡིག་ཡོད་མེད་ཀྱི་སྐོར་ལ་སྐད་འཕྲིན་ཚོགས་པ་ཅིག་གི་ནང་ལོགས་རྩོད་པ་ཞེ་པོ་བརྒྱབ་ཡོང་དུས་ངས་ལབ་པ་རེད་བ། ག་རེ་རེད་ཟེར་དུས་ཙམ་པ་ལ་བོན་པོ་ཁོ་རང་ཚོ་གིས་བཤད་ཡོང་དུས་སྟོན་པ་ཤེས་རབ་ཀྱི་ཀ་མད་30་ཡིན་ན་ཅིག་བཟོས། དེའི་སྒང་ལ་དབྱངས་ཡིན་ན་ཅིག་བརྩེགས་པའི་སྐོར་རེ་ཅིག་ཅིག་སྐྱོར་རེ་ཡོང་ག་བྱེད་ཡ་རེ་ཞིག་འདུག་ཁོང་ཚོས། ཨ་ནི་བན་དེ་དེ་ག་གིས་ཡར་བཤད་ཡོང་དུས་ཙམ་པ་ལ་ཐོན་མི་སམ་བྷོ་ཊ་གིས་བཟོས་པ་རེད་ཟེར་གྱི། ད་དེ་བན་བོན་རྙོག་དྲ་འདྲ་པོ་ཅིག་གི་བར་ལ་བཅུག་འདུག་བ། ཡི་གེ་ཡོད་མེད་འདི། ཨ་ནི་ངས་གཉིས་ཆར་ཕོག་ཐུག་འདྲ་པོ་ཅིག་བཏང་བ་རེད། ག་རེ་རེད་ཟེར་དུས་ཙམ་པ་ལ་ངས་ང་ཚོ་གི་ད་ལྟ་བོད་པ་སྤྱིར་གྱི་སྤྱི་ཚོགས་ཀྱི་ནང་ལོགས་ལ་བཀོལ་སྤྱོད་ལྡན་པའི་གི་བོད་ཡིག་ཀ་མད་30་དང་དབྱངས་བཞི་གི་བདག་ཉིད་ཅན་དེ་གི་མདོ་དབུས་ཁམས་གསུམ་ཡོངས་སུ་རྫོགས་པ་གི་སྐད་བརྡ་འདྲ་པོ་འཕྲོད་ཐུབ་ཡ་དེ་ག་རེ་རེད་ཟེར་དུས་མངའ་རིས་ནས་ཡིན་བསྡད་པའི་གི་འབྲོག་པ་རྒད་པོ་གཅིག་གིས་ཁྱུག་ཙམ་མི་རབས་གཅིག་གི་ནང་ལོགས་ལ་ད་ག་སེ་བཟོས་བཞག་པ། དུས་ཚོད་གཅིག་གི་ནང་ལོགས་ལ་བཟོས་བཞག་པ་གཅིག་དང་། ཡང་མིན་ན་དུས་རབས་ད་ལྟ་ང་ཚོ་བདུན་པ་གི་ནང་ལོགས་ལ་སྙེ་མོ་ནས་ཡིན་བསྡད་པའི་གི་ད་ལྟ་ལུག་རྫི་ཟེར་ནས་ད་སྤོས་བཙོང་མཁན། སྤོས་བཟོ་མཁན་གཅིག་གིས་བཟོས་ཡོད་མ་རེད་ཟེར་ལབ་རེད། དེ་དམངས་ཁྲོད་ནས་རིམ་པར་གྲུབ་ཡོང་པ་འདྲ་པོ་ཆགས་ཡོད་རེད་ཟེར་དུས་ཨ་ནི་མི་མང་སུ་རྒྱག་རེས་རྒྱག་འདུག་མངའ་རིས་ཀྱི་འབྲོག་པ་རྒད་པོ་གཅིག་དང་ཨ་ནི་སྙེ་མོའི་སྤོས་བཟོ་མཁན་གཅིག་མི་གཉིས་ཀྱིས་ད་བཟོས་ཡོད་རེད་ཟེར་ཡ་འདྲ་པོ་ཞུ་བ། མ་རྩ་ནས་ཐོན་མིས་ཡི་གེ་བཟོས་པའི་གི་སྐོར་དེ་མ་རྩ་ནས་བཀའ་སྤྱི་བཀའ་བཀོད་མ་ལས་ལྷག་པའི་ཡིག་ཆ་ཅིག་མེད་པ། དེ་ནི་དུས་རབས་11་ནང་བྱུང་འགྱུར། སྔ་ཤོས་ཡིག་ཆ་སྟོན་ཤོག་ཟེར་ན་ཐོན་མིས་ཡི་གེ་བཟོས་པའི་གི་ཡིག་ཆ་སྟོན་ཤོག་ཟེར་ན་དུས་རབས་11་བཀའ་སྤྱི་བཀའ་བཀོད་མ་དེ་ཡོང་རོགས། ལགས་སོ་རྒན་ལགས། དེ་བཀའ་སྤྱི་བཀའ་བཀོད་མ་ཟེར་ཡ་དེ་ཐོན་མི་གི་གྱོང་གི་རྗེས་སུ་དུས་རབས་ནང་ལ་ལོ་300་གི་རྗེས་སུ་ཐོན་ཡོད་དོ། དེ་རེད་ཅེས་ཁ་ཤས་ངོས་འཛིན་བྱེད་དགོས་དོ། དེ་རེད་པ་རྒན་ལགས། ད་ལྟ་བཀའ་སྤྱི་བཀའ་བཀོད་མ་ཟེར་ཡ་དེ་དང་མ་ཎི་བཀའ་འབུམ་ཟེར་ཡ་དེ་དེ་ཚོ་གི་གྲས་ཀྱི་ཡིག་ཆ་དེ་ཡིན་ནའང་ང་ཚོ་དུས་རབས་11་པའི་གི་མཚམས། དུས་རབས་11་པ་ལ་རེད། དུས་རབས་11་པའི་གི་མཚམས་དུ་བ་སླེབས་ཡོང་དུས་ཙམ་པ་ལ་ཐོན་མི་དུས་རབས་བདུན་པའི་ནང་གི་མི་རེད། དྲུག་པའི་ནང་། དུས་རབས་ དེ་བྱས་ན་ལོ་400 དེ་ལོ་400ལྷག་ཙམ་400གི་ཚད་མ་རེད། 400ལྷག་ཙམ་ཞིག་འགྲོ་དགོས་རེད། 400ལྷག་ཙམ་འགྲོ་གི་འདུག་བ་དེ་ན། འོ་དེ་འདྲས་ཅིག་འགྲོ་དགོས་རེད། ད་དུས་རབས་11པའི་གི་མཚམས་ལ་ད་ལྟ་ག་རེ་རེད་ཟེར་དུས་ཙམ་པ་ལ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཟེར་ཡག་དེ་ཚོ་དང་། ཨ་ནི་དེ་ག་ག་རེ་རེད། བཀའ་སྤྱི་བཀའ་དགོངས་མ་འདི་ན་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་གཙུག་ལག་ཁང་གི་ཀ་བ་པད་ལོ་ཅན་ཟེར་ཡག་དེ་གི་ནང་ལོགས་ནས་གཏེར་ནས་བཏོན་པ་ཡིན་ལབ་རེད། མ་ཎི་བཀའ་འབུམ་འདྲ་པོ་ཅིག་ན་ཉང་ཉི་མ་འོད་ཟེར་དང་ད་ལྟ་གྲུབ་ཆེན་དངོས་གྲུབ་བཟང་པོ་དང་དེ་ནས་ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དང་ཁོང་ཚོ་གིས་ཡང་གཏེར་ནས་བཏོན་པ་ཡིན་ལབ་འདུག་བ། ལགས་སོ་ལགས་སོ་ལགས་སོ། ད་དེ་གི་ཡི་གེ་གི་ཁོང་ཚོ་གི་ཅིག་ཐ་སྙད་ཀྱི་འགྲོས། ཡི་གེ་གི་འབྲི་སྟངས་དེ་ཚོ་གང་ཅི་གི་ཐད་ལ་ལྟ་ཡོང་བསྡད་དུས་ཙམ་པ་ལ་ད་ཡོད་ཀྱི་ད་ལྟ་ང་ཚོ་ཏུན་ཧོང་གི་ཡིག་ཆ་དང་དེ་ཚོ་ད་རྩ་བ་ཉིད་ནས་མཐུན་འགྲོ་བ་མ་རེད། ལགས་སོ་ལགས་སོ། ད་དེ་བས་ཀྱང་ད་ལྟ་དེ་དུས་རབས་དེའི་གི་ནང་ལོགས་ལ་བྲིས་ཡོང་ཀྱོག་ཅིག་དང་བརྩམས་ཀྱོག་ཅིག་ཡིན་པའི་གི་དོགས་པ་དོགས་སློང་འདྲ་པོ་དེ་ད་ལྟ་ཆབ་སྤེལ་ཚེ་བརྟན་ཕུན་ཚོགས་ཀྱི་གཙུག་ལག་ཁང་གི་དཀར་ཆག་གི་ནང་ལོགས་ནས་དོགས་སློང་བྱས་ཤག་ལགས་སོ། འདི་རྒན་ལགས་དེ་དཔེར་ན། བཀའ་སྤྱི་བཀའ་འཁོར་མ་ཟེར་ཡ་དེ་དུས་རབས་11ནང་ལ་བྱུང་། ཐོན་མི་ཟེར་ཡ་དེ་དུས་རབས་7པའི་ནང་ལ་བྱུང་། དཔེར་ན་ཁ་ཤས་ཟེར་ན་འདི་རེད་ཟེར། དཔེར་ན། དུས་རབས་7པའི་ནང་ལ་བློན་ཆེན་མགར་སྟོང་བཙན་དང་རྒྱལ་པོ་སྲོང་བཙན་སྒམ་པོ་དང་དེ་ཚོ་གི་དཔེ་ཆ་དེ་ཚོ་ཡིག་ཆ་དེ་ཚོ་ཏོག་ཙམ་ཏོག་ཙམ་ཡིག་ཆ་དེ་ཚོ་ད་དེ་ཚོ་དཔེར་ན་ཏུན་ཧོང་ཡིག་རྙིང་ཟེར་ན་འདྲ་ག་ས་ག་ལ་ཡོད་རེད་ཟེར། ཡིན་ན་ཡང་ཐོན་མི་སམ་བྷོ་ཊ་ཟེར་ལ་ཡོད་ཡོད་ཟེར་ཡ་དེ་ད་ཚོད་ལ་བཀག་ཅིག་ཐོན་མི་ཟེར་བ་དེ་གི་ཐ་སྙད་བཙལ་ནས་འདོན་གི་ཡོད་མ་རེད་ཟེར། ད་ཐ་རྗེས་མ་དེ་ག་འདྲས་བཏོན་པ་རེད་ཟེར་ན་དེ། བཀའ་སྤྱི་བཀའ་འཁོར་མ་ཟེར་བ་དེབ་ཅིག་བཏོན། དེ་དེབ་དེ་ལ་བརྟེན་ནས་ད་གི་ཡི་གེ་དེ་གི་ཕུན་སུམ་ཚོགས་པ་ད་ན་ད་ཁོ་པ་ཡི་གེ་བོད་ནས་བོད་རུ་བྱུང་བ་རེད་མ་གཏོགས་དེ་མ་གཏོགས་ཡོད་མ་རེད་ཟེར་སྐད་ཆ་ཅིག་འདུག་ལ། ད་ལྟ་བཀའ་སྤྱི་བཀའ་འཁོར་མ་དང་ད་ལྟ་མ་ཎི་བཀའ་འབུམ་ཡོད་པ་ལ། དེ་ཚོ་གི་ནང་ལོགས་ནས་ད་ལྟ་བཀའ་སྤྱི་བཀའ་འཁོར་མ་གི་ནང་ལོགས་ལ་གཙོ་དོན་འདྲ་པོ་བྱས་ན་ད་ལྟ་ཐོན་མི་གི་སྐོར་གྱི། བྲིས་བཞག་པ་ཐོན་མི་གི་ཡི་གེ་བཟོས་པ་དང་དེ་ཚོ་གི་སྐོར་བྲིས་ཀྱོག་གི་ཡིག་ཆ་སྔ་ཤོས་འདྲ་པོ་ཅིག་མར་དེད་འགྲོ་དགོས་བྱུང་ན་བཀའ་སྤྱི་བཀའ་འཁོར་མ་ལས་སྔ་གི་ཡིག་ཆ་ཅིག་རྙེད་ཀྱི་མ་རེད། ལགས་སོ་ལགས་སོ་ལགས་སོ་ལགས་སོ། རྩ་བ་ཉིད་ནས་རྙེད་ཡ། ག་རེ་ཟེར་དགོས་རེད། ད་དེ་མ་ཚད་རྩ་བ་ཉིད་ནས་ཁས་ཡང་མི་ལེན་མཁན་འདུག་ཏུན་ཧོང་གི་ཡིག་ཆ་དེ་ད་ལྟ་ཆེས་སྔ་ཤོས་ཀྱི་ཡིག་ཆ་འདྲ་པོ་ལ་བརྩི་ཡོང་གི་ཡོད་རེད། ཏུན་ཧོང་ཡིག་ཆ་གི་ནང་ལོགས་ལ་ད་ལྟ་སྲོང་བཙན་སྒམ་པོ་གི་བློན་པོ་དེ་ཚོ་རིམ་པར་ཨ་ནི་ག་འདྲས་ག་འདྲས་ཡོད་པ་དེ་ཚོ་གི་བྱས་རྗེས་དེ་ཚོ་གི་མགུར་གླུ་ལེན་སྟངས་དེ་ཚོ་ཚང་མ་ལ་ཡོད་རེད་ཟེར་གྱི་འདུག་དེ་ད་ཡིན་ན་ཡང་ཐོན་མི་སམ་བྷོ་ཊ་གི་ད་ལྟ་ཐོན་མི་ཟེར་ཡ་ཅིག་ད་ཨ་ལས་མེད་ན་ཡང་འགྲིག་གི་རེད། ད་མིང་གཞན་པ་ཅིག་ཡིན་ན་འགྲིག་གི་རེད་བ། ཨ་ནུ་ཟེར་ཡ་དེ་འདྲས་ཡོད་ན་ཡང་ཆོག་གི་རེད། ཡིན་ན་ཡང་ཅིག་བློན་པོ་ཅིག་གིས་ཡི་གེ་བཟོས་ཟེར་ཡ་དེ་རྩ་བ་ཉིད་ནས་ད་ལྟ་འདུག་གི་ཡོད་མ་རེད། དེ་དུ་རུ་ཟེར་གི་འདུག་ད་དེ། ཡི་གེ་བཟོ་མཁན་གྱི་བློན་པོ་ཅིག་ཡོད་ཟེར་ཡ་ཅིག་རྩ་བ་ཉིད་ནས་མ་འདུག་གི་དུས་ཙམ་པ་ལ་ད་དེ་གའི་དོགས་སློང་འདྲ་པོ་ཅིག་ཅིག་ཆགས་ཡོང་གི་རེད། ད་ང་ཚོ་ངས་ད་ལྟ་ངས་བཤད་ཡ་སྐད་ཆ་དེ་ཡིན་ན་དེ་འདྲ་པོ་ཅིག་ཆགས་ཡོང་གི་འདུག་བསམ་གི་ཡོད། ད་ང་རའི་ལྟ་ཚུལ་རེད་ད་དེ། ད་སོ། ད་ལྟ་ང་ཚོའི་ཀ་མད་30དང་དབྱངས་བཞི་གི་བདག་ཉིད་ཅན་དེ་ད་ལྟ་ང་ཚོ་ཡི་གེ་གི་འཛམ་གླིང་སྤྱིར་གྱི་ད་ལྟ་ཡི་གེ་གི་འགྲོས་གཞི་བཞག་བྱེད་ཀྱི་རེད་བ། ད་ལྟ་རྒྱ་ནག་གི་ཡི་གེ་དེ་ཚོ་ཡང་རིམ་པར་གྲུབ་ཡོང་པའི་གི་གྲུབ་ལུགས་བྱས་ན་དང་པོ་ཐོག་མ་དེ་ག་རེ་རེད་ཟེར་དུས་ཙམ་པ་ལ་སྒྲ་གཟུགས་ཀྱི་ཡི་གེ་རེད་བ། སྒྲ་གཟུགས་ཀྱི་ཡི་གེ་ནས་རིམ་པར་ཡར་གྲུབ་ཡོང་གི་འདུག་བ་ཁོ། དེ་རེད་དེ་རེད། ད་འདི་འདྲ་པོ་ཅིག་གྲུབ་ཡོང་གི་འདུག་ང་ཚོ་བོད་པའི་གི་ཡི་གེ་དེ་ཡང་སྔར་དང་པོ་ཐོག་མ་དེ་ནས་སྒྲ་གཟུགས་ཀྱི་ཡི་གེ་འདྲ་པོ་ཡང་བེད་སྤྱོད་བཏང་ཡོད་ན་ཐང་གི་རེད་ལ། ནི་ཐག་པ་ལ་མདུད་པ་བརྒྱབ་བྱས་ཨ་ནི་དེ་ཚོ་གི་མཚོན་དོན་བྱེད་ཡ་དེ་ཚོ་ཡང་བེད་སྤྱོད་བཏང་ཡོད་ན་ཐང་གི་རེད་བ། དེ་རེད་དེ་རེད་དེ་རེད་དེ་རེད། ད་རིམ་པར་ག་རེ་རེད་ཟེར་དུས་ཙམ་པ་ལ་ང་ཚོ་སྤྱི་ཚོགས་ཀྱི་འགྲོས་དང་བསྟུན་བྱས་བྱས་ཨ་ནི་རིམ་པར་དམངས་ཁྲོད་ནས་རིམ་པར་རིམ་པར་རིམ་པར་མཁས་པ་དེ་འདྲས་ཐོན་ཡོང་བྱས་རིམ་པར་གྲུབ་ཡོང་བ་འདྲ་པོ་བྱས། སམ་བྷོ་ཊ་གི་འདོད་ཚུལ་ནས་སུམ་རྟགས་འདོད་ཚུལ་སུམ་རྟགས་འདོད་ཚུལ་ཚང་མ་ལ་ནི་སུམ་རྟགས་ཀྱི་འགྲོས་དང་བཅས་བསྡད་པ། སུམ་ཅུ་པ་དང་རྟགས་40པའི་གི་འགྲོས་དང་ཚང་མ་ལ་ཡོད་བསྡད་པ། བརྡ་སྤྲོད་ཀྱི་འགྲོས་དེ་ཚོ་ཚང་མ་ཡོད་བསྡད་ན་ང་ཚོ་ག་རེ་རེད། ཨ་ནི་ང་ཚོ་ས་པཎ་གྱི་འདོད་ཚུལ་ལ་སྐད་གསར་བཅད་བྱས་པ་ཡིན་ཟེར་གྱི་རེད། དེ་ཚོ་བྱེད་དགོས་མ་རེད། བསྟན་པ་ཕྱི་དར་གྱི་འདོད་ཚུལ་ལ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་འདོད་ཚུལ་ལ་སྐད་གསར་བཅད་བྱས་པ་ཡིན་ཟེར་གྱི་རེད་བ། དེ་རེད་དེ་རེད། དེ་ཚོ་བྱེད་དགོས་མ་རེད། ད་རྡོག་རྡོག་དེ་ཚོ་ལ་ལྟ་ཡོང་དུས་ཙམ་པ་ངས་རིམ་པར་གྲུབ་ཡོང་པ་འདྲ་པོ་ཅིག་མཐོང་ཡོང་དགོས་མ་གཞི་མི་གཅིག་གིས་དཔེ་དེ་ད་ག་སེ་བཟོས་བཞག་པ་ཅིག་མིན། ངས་དེ་རིང་སང་འགྲོ། ལའོ། དེ་རེད་དེ་རེད། ད་ག་རེ་ཟེར་དགོས་རེད། ད་གེ་སར་གྱི་སྒྲུང་ནང་ཡ་སྐད་ལ་ག་རེ་བ་མ་རྒྱུས་ཡོང་གི་ཁོ་སྒྲ་རྒྱས་པ་ཕུན་སུམ་ཚོགས་པ་ཡི་དེ་རེད། ཨོ། དེ་འདྲ་རེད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 ། རིམ་པ་དེ་བྱ་བྱ་བྱ་རེད། ཨོ་སྒྲ་རྒྱས་ཀྱི་ག་རེ་ག་རེ་ཕུན་སུམ་ཚོགས་པ་དོན་འཇོག་སུ་བ། རྒན། ལའོ་ལའོ་ལའོ་ལའོ། མི་ཁ་ཤས་ཀྱིས་གསུངས་གི་དེ་ནས་ཐོན་མི་སམ་བྷོ་ཊ་རྒྱ་གར་ལ་འགྲོ་གི་ཀ་མད་30དེ་བརྩམས། དེ་ནས་རྒྱ་གར་ནས་ཚུར་ལོག་སླེབས་འོང་དུས། དེ་ནས་རྒྱལ་པོ་སྲོང་བཙན་སྒམ་པོ་ལ་དེ་ནས་ག་རེ་ཟ་ཨོ་ཤཱཀྱའི་ཕ་བོང་ཁ་ཅིག་དགོན་པ་ས་ཞག་དེ་ན་ལ་དེ་ནས་ཀ་མད་30དེ་དེ་ནས་རྒྱལ་པོ་སྲོང་བཙན་སྒམ་པོ་ལ་ཕར་སླེབས་ས་དེ་ཤི་དེ་ཤི་ལོ་རྒྱུས་དེ་གི་བཀྲ་མོ་ད་དུས། རེད། བཀའ་སྤྱི་བཀའ་འཁོར་མ་ནང་ཡོད་རེད་ཟེར་ངས་ལབ་ཡིན། བཀའ་སྤྱི་བཀའ་འཁོར་མ་དེ་ནས་རྒྱལ་པོ་སྲོང་བཙན་སྒམ་པོ་གི་དེ་ནས་ཡི་གེ་བསླབ་ཚར་དུས་གཞི་ནས་དེ་ནས་གཙང་གི་ལྷ་སའི་ཇོ་ཁང་ནང་ལ་དེ་བཀའ་ནང་ལ་དེ་བིན་དུ་རེད་མི་ད་ལེ། མ་རེད་མ་རེད་དུས། མ་རེད། ད་ལྟ་བཀའ་སྤྱི་བཀའ་འཁོར་མ་འདི་ག་རེ་བྱེད་དགོས་རེད་ཟེར་དུས་ཙམ་པ་ལ་ད་ལྟ་མ་ཎི་བཀའ་འབུམ་འདྲ་པོ་ཅིག་ཡིན་ན་ག་རེ་རེད་ཟེར་དུས་ཙམ་པ་ལ་སྲོང་བཙན་གྱི་བཀའ་ཡིག་ཟེར་གི་རེད། མིང་གཞན་ལ། ག་རེ་རེད་ཟེར་དུས་ཙམ་པ་ཁོང་ཚོ་རང་གི་ད་ལྟ་ཡིག་ཆ་དེ་གི་འགྲོ་སྟངས་འདྲ་པོ་ཅིག་རུ་དུས་ཅིག་བཤད་ཡོང་ན་ད་ལྟ་ང་ཚོ་དུས་རབས་11་ནང་ལ་སྟོན་རྒྱུ་དེ། དང་པོ་ཐོག་མ་འདི་ག་རེ་རེད་ཟེར་དུས་ཙམ་པ་ལ་སྒམ་པོ་སྲོང་བཙན་པ་གི་ཁ་ནས་བཤད་ཨ་ནི་སམ་བྷོ་ཊ་གི་ཡིག་ཐོག་ལ་བཀོད་པ་ཡིན་ཟེར་གི་རེད། ད་དེ་རིམ་པར་ག་རེ་རེད་ཟེར་དུས་ཙམ་པ་ལ་ཁྲི་དར་མ་འུ་དུམ་བཙན་གྱིས་ག་རེ་རེད་ཟེར་དུས་ཙམ་པ་ལ་གཅིག་ཆོས་ནུབ་པའི་གི་དུས་ཚོད་དེ་གི་ནང་ལོགས་ལ་གཙུག་ལག་ཁང་གི་ཀ་བའི་ནང་ལོགས་ལ་སྦས་པ་ཡིན་ཟེར་གི་རེད། ཨ་ནི་དུས་རབས་11་པའི་གི་མཚམས་ལ་ག་རེ་རེད་ཟེར་དུས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་བཏོན་པ་ཡིན་ཟེར་གི་རེད། དེ་རྗེ་རིན་པོ་ཆེ་གིས་གཏེར་དེ་ཙིག་བཏོན་མྱོང་འདུག་བ། དེ་ལྷ་ས་ཇོ་ཁང་ནང་ནས། རྗེ་རིན་པོ་ཆེ་གིས་ཅིག་བཏོན་མྱོང་འདུག་ཟེར་གྱི་གཏེར་དེ། རྗེ་རིན་པོ་ཆེ་གཏེར་ག་རེ་བཏོན་ཡོད་ན་ཇོ་ཁང་ནང་ནས་ཡང་། རྒྱལ་པོས་མཛད་པའི་བཀའ་ཆད་བཀའ་འཁོར་མ་དང་བློན་པོས་གསུངས་པའི་ཟླ་བ་བདུན་འགྱུར་དང་བཙུན་མོའི་གད་ཆག་དར་དཀར་གསར་བ་ན་ལྷ་སའི་ཞིག་གསོ་མཛད་པ་ལུང་བསྟན་པ་སྲོང་བཙན་གདུང་བརྒྱུད་རྣམས་དང་དབྱེར་མེད་པའི་རྒྱལ་བ་བློ་བཟང་གྲགས་པ་ལ་གསོལ་བ་འདེབས་ཟེར་བ་དེ་ནི་ལོ་རྒྱུས་ཅིག་འདུག་བ། ཨ་ནི་བློ་བཟང་གྲགས་པའི་གི་བཀའ་ཆད་བཀའ་འཁོར་མ་ཞིག་བཏོན་ཡོད་ན་བློ་བཟང་གྲགས་པའི་བཀའ་ཆད་བཀའ་འཁོར་མ་དེ་ག་འདྲས་ཞིག་ན་ཡང་། སྲོང་བཙན་སྒམ་པོ་གི་གཏེར་སྦས་འདུག་དེ་བློ་བཟང་གྲགས་པ་གི་ཚུར་གཏེར་ཚུར་བཏོན་ཡོང་ས། སྲོང་བཙན་གཏེར་སྦས་བཞག་རྒྱུ་བློ་བཟང་གྲགས་པའི་གཙུག་ལག་ཁང་ནང་ནས་བཏོན་པ་རེད་ཟེར་ན་ད་ག་རེ་བཏོན་ཡོད་ན་ཕལ་ཆེར་སྤྲུལ་སྐུའི་དབུ་ལ་ལོངས་སྐུའི་ཕྱག་མཚན་བྱས་བཞག་རྒྱུ་དེ་མིན་འགྲོ། དེ་འདྲ་ཞིག་ཡོད་མ་རེད་ལ། འདི་འདྲའི་ང་གོ་མྱོང་འཁོར་མེད། བློ་བཟང་གྲགས་པས་བཏོན་པའི་གི་ད་ལྟ་གཏེར་ནས་བཏོན་པའི་གི་ལོ་རྒྱུས་ཀྱི་ཡིག་ཆ་ཅིག་མཐོང་མྱོང་མེད། དེ་བློ་བཟང་གྲགས་པ་གི་དེ་རྣམ་ཐར་ཅིག་འདུག་བ། དེ་ནི་རྣམ་ཐར་ནང་ལོགས་ལ་རྣམ་ཐར་རེད་ལ། དེ་ཡི་ནང་ལོགས་རྣམ་ཐར་ནང་ལོགས་ལ་ཡོད་ན་ཡིག་ཆ་དེ་ག་བ་ཡོད་རེད་ཟེར་བ་རེད། ད་ལྟ་བློ་བཟང་གྲགས་པས་གི་བཏོན་པའི་གི་ཡིག་ཆ་དེ་ག་གེ་ཡོད་རེད་ཟེར་ད། བཀའ་ཆད་བཀའ་འཁོར་མ་དང་ཡང་བློ་བཟང་གྲགས་པའི་བཀའ་ཆད་བཀའ་འཁོར་མ་དང་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་བཀའ་ཆད་བཀའ་འཁོར་མ་དང་ཉང་ཉི་མ་འོད་ཟེར་གྱི་བཀའ་ཆད་བཀའ་འཁོར་མ་ཟེར་ཡ་འདྲ་བོ་ཆགས་འདུག་ད། རེད་མི་འདུག་གོ། ད་རྒྱལ་པོ་སྲོང་བཙན་སྒམ་པོ་གི་བཀའ་ཆད་བཀའ་འཁོར་མ་ ལོ་ག་ཚད་ཕྱིན་པ་རེད། ད་ཨ་ལས་གུ་བ་བློ་བཟང་གྲགས་པ་ལོ་ག་ཚད་ཕྱིན་པ་རེད། མར་ངས་གཅིག་མཐོང་མྱོང་བ་དེ་རིང་ཅི་འདུག་བ། རྒྱལ་པོས་མཛད་པའི་བཀའ་ཆད་བཀའ་འཁོར་མ་ཟེར། དེ་འདྲ་ཡོད་ན་འགྲིག་གི་རེད། བློ་བཟང་གྲགས་པ་ག་རེ་ཟེར་ཅིག་གུ་རུ་པདྨ་འབྱུང་གནས་དང་དེ་ནས་གུ་རུ་པདྨ་འབྱུང་གནས་རྣམ་སྤྲུལ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དེ་གི་རྣམ་སྤྲུལ་ག་རེ་ཟེར་བློ་བཟང་གྲགས་པ་ཡིན་ཟེར་ཡ་འདྲ་བོ་དེ་འདྲ་ཤེས་ཀྱི་རེད་བ། དེ་འདྲའི་དེ་ལུང་དྲངས་ཡོད་རེད། བློ་བཟང་གྲགས་པ་ད་ལྟ་ལོ་ག་ཚོད་ཐུག་གི་རེད་ཟེར་དུས་བློ་བཟང་གྲགས་པ་དེ་ལོ་ངོ་600་ལྷག་ཙམ་ལས་འགྲོ་ཐུབ་ཀྱི་ཡོད་མ་རེད། རེད། 600་ལྷག་ཙམ་རེད། ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དེ་ལོ་ག་ཚོད་འགྲོ་ཐུབ་ཀྱི་ཡོད་རེད་ཟེར་དུས་ཙམ་པ་ལ་དུས་རབས་སྤྱི་ལོ་700་གི་ནང་ལོགས་ཀྱི་རེད་བ། 1700་གི་ནང་ལོགས་ལ་ཡིན་བསྡད་དུས་ཙམ་པ་ལ་ད་ལྟ་ཡིན་ན་ལོ་900་ཙམ་ཞིག་འགྲོ་ཐུབ་ཀྱི་རེད་བ། ཨ་ནི་བཀའ་ཆད་བཀའ་འཁོར་མ་འདི་ད་ལྟ་ལོ་900་ཙམ་ཞིག་འགྲོ་ཐུབ་ཀྱི་ཡོད་རེད། ད་ལྟའི་གི་བཀའ་ཆད་བཀའ་འཁོར་མ་འདི་ལོ། ས་ནི་ས་ན་འདི་ཟེར་གི་འདུག་གི་ལ་འདི། ཟི་ལིང་བློ་བཟང་གྲགས་པ་དེ་ཕལ་ཆེར་ སམ་བྷོ་ཊ་དེ་ཡོད་མེད་གི་ད་ཐེ་ཚོམ་རེད་ཟེར། གེ་སར་གི་སྒྲུང་ནང་པ་ཡི་དེ་བརྩི་གི་འདུག་ད་དེ་ག་འདྲ་རེད་ཡིན་ན། ཐོན་མི་སམ་བྷོ་ཊ་ཟེར་དེ་མ་རྩ་ནས་མི་བྱུང་མྱོང་ཡོད་མ་རེད་ཟེར། ད་དེ་ག་རེ་ཟེར་དགོས། ཐོན་མི་སམ་བྷོ་ཊ་ཟེར་གི་ཡ་དེ་ག་རེ་ཟེར་དགོས་རེད། ད་དེ་ཁོང་གི་ལོ་རྒྱུས་དེ་གི་ཁོ་རང་ག་རེ་ཟེར་དགོས་རེད། ད་མེད་པ་ཆགས་ནས་ལོ་400་གི་རྗེས་སུ་ད་ཁོ་རང་གི་ཐོན་མི་སམ་བྷོ་ཊ་ཟེར་བཀའ་ཆད་བཀའ་འཁོར་མ་ཟེར་བྱས་ཙང་དེ་ནས་དེ་ལ་གྲགས་རྒྱས་ལ་ཕུན་སུམ་ཚོགས་པ་བྱས་ཏེ་ད་དེ་གི་གོ་འགྲེལ་བཤད་ལ་འགྲེལ་བཤད་ལ་འགྲེལ་བཤད་རྒྱག་འགྲེལ་བཤད་ལ་འགྲེལ་བཤད་རྒྱག་ནས་དེ་ཐོན་མི་སམ་བྷོ་ཊ་དེ་ཡང་མཁས་པ་ཅིག་ཡིན་པ། མཁས་པ་ནང་ནས་ཕུལ་དུ་ཕྱིན་པ་ཡིན་པ། དེ་ནས་བོད་ལ་བོད་ཡིག་གི་གསར་གཏོད་བྱས་པ་ད་དེ་ཚོ་མང་པོ་བྱས། དེ་ནང་ནས་གོ་ད་མང་གི་མང་པོ་གི་འགྲེལ་བཤད་རྒྱག་གི་རེད་པ། སྔོན་མ་ལ་དེ་དངོས་གནས་དྲང་གནས་དྲང་གནས་ཐོན་མི་སམ་བྷོ་ཊ་ཟེར་ཡོད་ཟེར་ན་གོ་གནས་གཅིག་ལ་གི་སྟོན་ཡ་ཟེར་ལ་མེད་ཟེར་གོ་ན་ཡང་ཡིག་ཆ་ཅིག་ཡོད་འདུག་པ། ཡོད་ཟེར་གོ་ན་ད་བློ་བཟོ་རེ་ནུས་པའི་སྐད་ཆ་ཅིག་བཤད་པ་ཡིན་ན། ཡོད་ཟེར་གོ་ན་ད་ཡིག་ཆ་འཇོག་ས་ག་ན་ཡིན་ན་ཡིག་ཆ་འཇོག་ས་གནས་གཅིག་མེད་ཀྱི་རེད་གོ། འདི་ན་འདུག་ཟེར་ན་ཡང་གནས་ཀྱི་མེད་པ། འོ་དེ་འདྲ་ཅིག་ཆགས་ཀྱི་འདུག་ཟེར་གི་ད་དེ་ན། ད་སྙེ་མོ་ནས་རེད་ཟེར་ཡ་འདྲ་པོ། ད་སྙེ་མོ་ནས་རེད་ཟེར་ཡ། ད་ལྷོ་ཁ་ནས་རེད་ཟེར་ཡ་འདྲ་པོ་གི་སམ་བྷོ་ཊ་ཟེར་ཡ་རྙོག་དྲ་ཚ་པོ་ཞིག་རེད། ད་ང་ཚོ་བོད་ཡིག་དེ་མ་ཚང་ཁོ་རང་ནས་བོད་ཡིག་དེ་ཁོ་སྒྲོམ་གཞི་དེ་ག་རེ་རེད་ཟེར་དུས་ཙམ་པ་ལ་ཁས་ལེན་ཡག་ཤོས་དེ་ག་རེ་བྱེད་དགོས་རེད་ཟེར་དུས། གཅིག་ང་ད་ང་ཚོ་མང་ཆེ་ཆེ་བོད་ཡིག་དེ་ཡོད་དང་མེད་ཀྱི་རྩོད་པ་དེ་ང་ཚོའི་སྐད་ཡིག་དེ་རིན་ཐང་ཇེ་ཆེར་གཏོང་ཡ་དང་སྐད་ཡིག་དེ་ཕུ་ཐག་རིང་རུ་བཏང་ཡ་གི་ཆེད་དུ་ལ་རྩོད་ཀྱི་མི་འདུག་དེ་རེད་དེ་རེད་དེ་རེད། ངས་སྐད་ཆ་བདེན་པ་ཡིན། དེ་ག་རེ་རྩོད་ཡོང་གི་འདུག་ཟེར་དུས་བན་བོན་གྱི་རྩོད་པ་ཅིག་རེད་ཤག་རེད། བན་དང་བོན་གྱི་འཁོན་འཛིན་གྱི་རྩོད་པ་ཅིག་ད་ག་རེ་བྱེད་དགོས་པ་རེད་ཟེར་དུས་ཙམ་པ་ལ་དཔེར་ན། ཐོན་མི་སམ་བྷོ་ཊ་གི་གོང་རོལ་ནས་བོད་ཡིག་དེ་ཡོད་བསྡད་པ་ཀ་མད་30་དང་དབྱངས་བཞི་གི་བདག་ཉིད་ཅན་དེ་གྲུབ་ཡོད་པ་དེ་དག་དེ་གྲུབ་ཐུབ་ན་ག་རེ་གྲུབ་ཐུབ་པ་རེད་ཟེར་དུས་ཙམ་པ་ལ། བོན་པོ་གི་ཆོས་ལུགས་དེ་གི་ནང་ལོགས་ཀྱི་སྟོན་པ་ཤེས་རབ་ཟེར་ཡ་དེ་གི་ཀ་མད་30་བཟོས་ཡོད་པའི་གི་དཔང་པོ་འདྲ་པོ་ཅིག་དེ་རེད་ཤག་དེ་རེད་ཤག་དེ་འདྲ་ཅིག་བསྟན་ཡག་ཅིག་དགོས་པ་རེད། ད་གཉིས་པ་དེ་ག་རེ་རེད་ཟེར་དུས་ཙམ་པ་ལ་དུས་རབས་ང་ཚོ་བདུན་པ་གི་ནང་ལོགས་ལ་ག་རེ་རེད་ཟེར་དུས་ཙམ་པ་ལ་ཅིག་ ཐོན་མི་སམ་བྷོ་ཊ་ཟེར་ཡ་དེ་གས་ད་ལྟ་དཔེར་ཆ་བཞག་ན་ཡི་གེ་དེ་བཟོས་ཡོད་རེད་ཟེར་ཡ་དེ་གྲུབ་ཐུབ་ན། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་བརྩམས་པའི་གི་ཀ་ཅི་ཀ་ཀོར་མ་ཟེར་ཡ་དེ་དང་ཨ་ནི་ང་ཚོའི་གི་ཕུ་ཐག་ཚང་མ་ལོ་རྒྱ་གར་ལ་གཏུག་འགྲོ་ཡ་དེ་གཏུག་ཐུབ་ཀྱི་ཡོད་རེད། བོན་པོ་བན་དེ་གི་ཕྱོགས་ནས་བྱས་ན། མགོ་དེ་རྒྱ་གར་ཡིན་པ། ང་ཚོ་གི་རིག་གཞུང་དེ་རྒྱ་གར་ཡིན་པ། མགོ་དེ་རྒྱ་གར་ཡིན་བསྡད་པ་དེ་གྲུབ་ཐུབ་ཀྱི་ཡོད་རེད། དེ་འགྲོ་ཐུབ་ཀྱི་རེད། རིག་གཞུང་གི་མ་ལག་གི་མགོ་ཚང་མ་རྒྱ་གར་ཡིན་བསྡད་པ་དེ་གྲུབ་ཐུབ་ཀྱི་རེད། ད་ང་ཚོ་བློ་གཟུ་བོར་གནས་པའི་གི་སྐད་ཆ་གཅིག་ངས་ཁ་སང་སྐད་ཆ་དེ་ཡིན་ན་ངས་བློ་གཟུ་བོར་གནས་པའི་སྐད་ཆ་འདྲ་པོ་ཅིག་འདི་ག་རེ་ཡིན་ཟེར་དུས་ཙམ་པ་ལ། མངའ་རིས་ནས་ཡིན་བསྡད་པའི་གི་འབྲོག་པ་རྒད་པོ་གཅིག་གིས་བཟོས་བཞག་ཆོག་གཅིག་དང་། སྙེ་མོ་ནས་ཡིན་བསྡད་པའི་གི་སྤོས་བཟོ་མཁན་གཅིག་གིས་བཟོས་བཞག་པ་འདྲ་པོ་ཅིག་ཡིན་གྱི་མ་རེད། འདི་ག་རེ་རེད་ཟེར་དུས་ཙམ་པ་ལ། མི་གཅིག་གིས་དུས་ཚོད་གཅིག་གི་ནང་ལོགས་ལ་ད་ལྟ་མི་རིགས་གཅིག་གི་སྐད་དང་ཡི་གེ་དང་མཐུན་པའི་གི་དཔེ་བརྡ་སྤྲོད་ཀྱི་གཞུང་ལུགས་ཚང་མ་ལོག་ཅིག་དཀའ་ལས་ཁག་པོ་རེད་ཟེར་བ། དེ་རེད་དེ་རེད་དེ་རེད། འདི་ང་ཚོ་འཛམ་གླིང་ཡི་གེ་གི་འགྲོས་འདྲ་པོ་ཅིག་ཡིན་ན་ཡང་། རྒྱ་ནག་གི་ཡི་གེ་དེ་ཚོ་ཡིན་ན་ཡང་ག་རེ་རེད་ཟེར་དུས་ཙམ་པ་ལ། བཟོ་མཁན་མི་གཅིག་རེད་ཟེར་ཡག་གི་མིང་འདྲ་པོ་བཏགས་ཡོང་བ་མ་གཞི། རིམ་པ་འཕེལ་འགྱུར་རིམ་པ་གི་ཨ་ནི་ཡི་གེ་སྒང་ལ་ཡི་གེ་སྣོན་བྱེད་ཅིག་ཁོ་དགོས་མཁོ་གཞི་བཞག་སྣོན་བྱེད་ཅིག་འདི་བཟོས་ཡོང་དགོས་བ། ད་ག་ནང་བཞིན་བྱས་ཙང་ང་ཚོའི་སྤྱི་ཚོགས་ཀྱི་དགོས་མཁོ་དང་གཞིར་བྱས་ཙང་ཨ་ནི་འདི་ནས་མར་ལ་སྤྱི་ཚོགས་ཀྱི་ནང་ལོགས་ནས་རིམ་པར་གྲུབ་ཡོང་པ་འདྲ་པོ་ཅིག་དེ་རེད་དེ་རེད་དེ་རེད། དུས་ཚོད་མང་པོ་ཅིག་མི་རབས་མང་པོ་ཅིག་དེ་ནས་མར་ལ་མི་སྣ་མང་པོ་ཅིག་བརྒྱུད་བྱས་ཙང་བཟོས་བཞག་པ་ཅིག་མ་གཞི་དེ་འདྲའི་འདྲ་པོ་ཅིག་ངས་མིག་ད་ག་སེ་ངོ་འཇོག་སོང་། ལུག་རྫི་ཅིག་དང་སྤོས་བཟོ་མཁན་ཅིག་གིས་བཟོས་པ་རེད་ཟེར་ཏག་ཏག་བསྡད་མ་སོང་། དེ་རེད་དེ་རེད། ད་ངོ་མ་དངོས་གནས་དྲང་གནས་དེ་རེད་ཤག་ད་ག་རེ་ཟེར་དགོས་རེད། ད་སོ་སོ་ད་ང་ཚོ་གཙོ་གནད་འདི་ང་ཚོ་གི་ད་ལྟ་ལག་པ་ལ་ལྷག་བསྡད་པའི་གི་ཀ་མད་30་དང་དབྱངས་བཞི་གི་བདག་ཉིད་ཅན་འདི་ད་བེད་སྤྱོད་ཡག་པོ་གཏང་རྒྱུ་དེ་གལ་ཆེ་ཤོས་འདྲ་པོ་ཅིག་ང་ཚོས་མ་བོར་བ་བྱེད་ཡ་དེ་རེད་བ། དེ་རེད་དེ་རེད། ད་དེ་ག་རེ་ཟེར་དགོས་རེད། ད་ཕ་ཡུལ་གྱི་དེ་ཟེར་གི་འདུག་བ། དེ་གལ་སྲིད་ག་རེ་ཟེར་དགོས་རེད་དེ། ཐོ་མི་སམ་བྷོ་ཊ་ཟེར་ཡ་དེ་ག་ཡིན་ན་ད་ཐོག་དེ་རྒྱ་གར་ལ་གཏོགས་ཆོག་པ། རྒྱ་གར་ལ་གཏོགས་པ་ཡིན་ན་དེ་བན་དེ་ཁེ་གི་ཡོད་པ་གི་ངོས་འཛིན་བྱས་ཏེ། གལ་སྲིད་ཡིན་ན་ད་བོན་པོ་ཅིག་གལ་སྲིད་བོན་པོ་ཅིག་གཏོགས་ཚར་ཐབས་སོང་པ་ཡིན་ན་ཟེར་དོ་ཡང་། ཐུགས་དེ་ཞང་ཞུང་ལ་གཏུག་ཐུབ་ཀྱི་ཡོད་པ། བོན་པོ་ཟེར་ལ་ཡང་ཁེ་བཟང་ཅིག་ཡོད་པ་དེ་དེ་གི་ད་ནི་རྒྱ་གར་དེ་གི་ད་མེད། རྩ་བ་ཉིད་ནས་ད་མེད་པ་བཟོ་འདྲ་རྩ་མེད་བཟོ་འདྲ་དེ་ཁོ་ཚོ་རྫུན་ཟེར་ག་དེ་ཆགས་འགྲོ་གི་རེད་ཨ། ད་ལྟ་དེ་ཡིན་དུས་ཡང་ད་དེ་འདྲའི་འདྲ་པོ་ཅིག་དམིགས་ཡུལ་དེ་འདྲའི་འདྲ་པོ་ཅིག་རེད་ཤག་མ་གཞི་ངས་དངོས་གནས་དྲང་གནས་སྐད་ཡིག་གི་ཅིག་བདེན་མཐའ་འདྲ་པོ་གསལ་ཡ་དང་སྐད་ཡིག་གི་ཅིག་རིན་ཐང་འདྲ་པོ་དེ་ཚོ་ཨ་ནི་ཇེ་རིང་དུ་བཏང་ཡ་དང་སྐད་ཡིག་དེ་གི་ཨ་ནི་ཅིག་ལོ་ཚིགས་འདྲ་པོ་དེ་ཚོ་རྒྱུན་རིང་བཏང་ཡ་དེ་འདྲའི་གི་ཆེད་དུ་མ་རེད་ཤག་དེ་འདྲ་རེད་ཤག་ད་དེ་འདྲ་རེད་ཤག་དེ། ང་ཚོ་དེ་ཚོ་ཡིན་ན་ག་རེ་ཟེར་དུས་ཙམ་པ་ལ། དེ་ཚོ་དེ་ཚོ་གི་དེ་རེད་མི་འདུག་ཆོས་ལུགས་ཁེ་ཕན་ཚན། གང་ལྟར་ང་ཁེ་ཆོས་ཕམ་ཟེར་ནས་སྐད་ཆ་དེ་རེད་མ་གཏོགས། སྐད་མི་རིགས་གཅིག་གི་སྐད་དང་ཡི་གེ་རང་ལ་དངོས་གནས་དྲང་གནས་དུང་ཞེན་དང་ཤ་ཞེན་ཡོད་པའི་གི་ལས་ཀ་ཅིག་མ་རེད། དེ་རེད་ཤག་ད། ཁོང་ཚོ་གི་ཆོས་ལུགས་ཀྱི་ཞེན་ཁོག་དང་དེ་གི་བར་རུ་ནས་རེད། ད་ལྟ་སྐུ་བརྒྱ་བཞི་པ་གི་ག་རེ་ཟེར་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཟེར་ས་བློ་བཟང་གྲགས་པ་གི་ད་ལྟ་ཟི་ལིང་སློབ་གྲྭ་གི་དུ་བ་ཆེ་དེ་གཙུག་ལག་ཁང་ནང་ནས་གཅིག་བཏོན་པ་རེད་ཟེར་བཤད་བསྡད་ཀྱི་འདུག་དེ་ད་དེ་ནི་ཏག་ཏག་རེད། ལགས་སོ་རྒན་ལགས། ང་གཅིག་ད་འགྲོ་གི་ཡིན་ད་རྒན་ལགས། ང་ལས་ཀ་ཅིག་ཡོད། ལགས་སོ་ལགས་སོ། ལགས་སོ་ལགས་སོ། ལགས་སོ་རྒན་ལགས། ང་གཅིག་མི་སློབ་གྲྭ་གི་རྒན་ཚོགས་ལ་འགྲོ་ལ། ལོ་ལོ། ཙེ་དེ་རྒྱ་མཁན་ཆེན་གྲགས་པ་ཅན་ཟེར་ཟེར་ཡི་ཐུག་གི་དེ་ནས་རྗེ་རིན་པོ་ཆེ་རྣམ་ཐར་རྩ་བའི་ཐོག་ཟླ་གོ། ང་དེ་འདྲ་ཙིག་ལྟ་མྱོང་ལ། དེ་ནས་རྒྱལ་པོས་མཛད་པའི་ཀ་ཆེན་ཀ་འཁོར་མ་དང་བློན་པོས་གསུངས་པའི་ཟླ་བ་བདུན་འཇོག་མ། བཙུན་མོའི་ཀ་ཆ་དར་དཀར་གསར་བ་ན་ཟེར་ཡི་ཐོག་ཟླ་གོ། དེ་འདི་ན་གཅིག་བཏང་འོང་དུས་ནས་རྒྱལ་པོ་སྲོང་བཙན་སྒམ་པོ་གི་ཀ་ཆེན་ཀ་འཁོར་མ་དེ་ལྷ་སའི་ཇོ་ཁང་ནང་དེ་ནས་ཀ་བ་གཅིག་ནང་གཏེར་སྦས་འདུག་དེ་ནས་བླ་མ་བློ་བཟང་གྲགས་པ་གིས་དེ་ནས་གཏེར་སྦས་ཙིག་ཐོན་མྱོང་ཡོད་ཟེར་ས། དེ་ཚོ་ཁོང་ཚོ་གི་ཞེན་ཁོག་གི་རྣམ་པ་ནས་ཅིག་བཤད་ཡོང་དགོས་རེད་མ་གཞི་ད་ལྟ་ཀ་ཆེན་ཀ་འཁོར་མ་དེ་ཡོངས་གྲགས་ཀྱི་ད་ལྟ་ད་ཡོད་ཀྱི་ཀ་ཆེན་ཀ་འཁོར་མ་ཟེར་ཡག་གི་ཡིག་ཆ་དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་དུས་ཚོད་ལ་ད་ལྟ་ཉང་ཉི་མ་འོད་ཟེར་དང་དུས་ཚོད་ཀྱི་དུས་ཚོད་དུས་རབས་11་ནང་ལོགས་ལ་བྱུང་ཡོད་པ་དེ་ཡོངས་གྲགས་རང་བཞིན་ཚང་མ་ལོག་གིས་ཁས་ལེན་ཐུབ་པ་དེ་འདྲ་བོ་གི་ཆགས་ཚར་བ་རེད། བློ་བཟང་གྲགས་པ་ད་ལྟ་ལོ་600་ལ་སྔོན་རྩིས་པ་གཅིག་ཏག་ཏག་དེ་གི་མ་རེད། བློ་བཟང་གྲགས་པ་1300་གི་ནང་ལོགས་དང་400་གི་མི་རེད་བ། དེ་ག་བཏོན་ཡོང་པ་རེད་ཟེར་ཏག་ཏག་དེ་གི་མ་རེད། མ་ཎི་བཀའ་འབུམ་དང་ཀ་ཆེན་ཀ་འཁོར་མ་དེ་ཚོ་དུས་རབས་11་གི་ཡིན་བསྡད་པ་དེ་ཡོངས་གྲགས་རེད། ད་ལྟ་ཁོ་དུས་རབས་7་པ་ལ་འགྲོ་ཐུབ་ཡོད་མེད་ལྟ་གི་རེད་མ་གཞི་དུས་རབས་11་ཡིན་པ་དེ་དང་ད་དུས་ཚོད་རང་དེ་བསྟོད་པ་ཕུལ་བཞག་རྒྱུ་འདྲ་པོ་ཅིག་བཤད་གི་ཡོད་ཀྱི་རེད་མ་གཞི་གཞན་དེ་འདྲའི་ར་ཅིག་རེད། རྒྱ་མཁན་ཆེན་གྲགས་པ་ཅན་ད་བློ་བཟང་གྲགས་པ་གི་གཙུག་ལག་ཁང་གི་ནང་ལོགས་ལ། རྣ་བ་རྣ་ཡི་ཨ་ལོང་འདི། གསེར་ཕྱེ་གི་རྗེ་རིན་མེད་ད་ཡང་། རེ་ཞིག་ཁྱབ་འཇུག་གི་སྡོམ་པས་ཀྱང་། བཀའ་ཆད་ཕོག་ན་ཕྱི་རང་རྗེས་ཟེར་ཡ་བ་དེ་གི་ལས་ཀ་དེ་བརྩམས་པ་རེད་ལ། བློ་བཟང་གྲགས་པ་གིས་ད་ལྟ་གཙུག་ལག་ཁང་གི་ནང་ལོགས་ཀྱི་བྱས་རྗེས་ཆེ་ཤོས་དེ་བྲག་དེ་ཞག་གསུམ་གྱི་རི་ཁྲོད་ན། འཁོར་ར་རྒན་ཚོགས་པའི་རུ་གནོན་ཚོས། རྗེ་ཇོ་བོ་ཆོས་དབྱིངས་ཐང་ཞུགས་ལ། ར་ནུ་དུས་དྲངས་པ་ཅི་རང་ཡིན། འདི་མི་འབྱུང་ཇོ་བོ་ཁྱེད་རང་གིས་ཤེས། རྣ་བ་རྣ་ཡི་ཨ་ལོང་འདི། གསེར་ཕྱེ་གི་རྗེ་རིན་མེད་ད་ཡང་། རེ་ཞིག་ཁྱབ་འཇུག་གི་སྡོམ་པས་ཀྱང་། བཀའ་ཆད་བྱུང་ན་ཅི་རང་རྗེས། འདིའི་ལས་ཀ་དེ་བརྩམས་ན་ཐག་ཆོད་བརྩམས་པ་རེད་ལ། ཁྱད་ཆེན་པོ་འབྲུག་རྡོར་དང་འདྲ་ན་ཡང་ཟེར་གི་རེད་ད། འདི་ད་ལྟ་ཞྭ་དམར་གར་དབང་ཆོས་དབང་ཕྱུག་གིས་བློ་བཟང་གྲགས་པའི་གི་ད་ལྟ་མཛད་རྗེས་འདྲ་པོ་བཀོད་བཞག་རྒྱུ་དེ་རེད་ད་དེ། བྲག་དེ་ཞག་གསུམ་གྱི་རི་ཁྲོད་ན། ད་དངོས་གནས་དྲང་གནས་ཅིག་མཁས་པ་ཆེན་པོ་མིང་དང་འབྲུག་སྟོང་ལྟར་གྲགས་བསྡད་པ་གི་སྟོང་ཚོ་མང་པོ་ཡོད་ན་ཡང་ཟེར། མང་པོ་ཡོད་པ་དེའི་ཁྲོད་ནས་ག་རེ་རེད་ཟེར་དུས་ཙམ་པ་ལ་སྐད་གྲགས་འདྲ་པོ་དེ་ཉི་མ་ཞག་གསུམ་ལས་ཕྱིན་མེད་པའི་གི་ད་ལྟ་ར་རྒན་ཚོགས་པའི་གི་རུ་སྣེ་ཚོས། ད་ཁོང་ག་རེ་རེད་ཟེར་དུས་ཙམ་པ་ལ་དེ་འདྲའི་ཞུ་བ་དགེ་ལུགས་པའི་ཞྭ་མོ་དེ་རྭ་ཅོ་འདྲ་པོ་བྱས། ར་རྒན་ཚོགས་པའི་གི་རུ་སྣེ་འདི་གས་ག་རེ་བྱེད་དགོས་རེད་ཟེར། རྗེ་ཇོ་བོ་ཆོས་རྒྱུན་ཆུང་བ་ཐང་ལ་བཞུགས་པ་རེད། ཇོ་བོའི་སྐུ་དེ་ག་རེ་རེད་ཟེར་དུས་ཙམ་པ་ལ་སྔར་གྱི་དུས་ཚོད་ནས་ཆོས་སྐུ་རེད་བ། ཆོས་སྐུའི་ཆ་ཚད་རེད་བ། ཆོས་སྐུའི་ཆ་ཚད་འདྲ་པོ་བྱས་བྱས་ཐང་ལ་བཞུགས་བསྡད་པ་འདི་ལ་ག་རེ་རེད་ཟེར་དུས་ཙམ་པ་ལ་ར་ནུ་དུས་བཀྲམ་པ་ཅི་རང་ཡིན་ཟེར། ད་དབུ་ལ་གཙུག་ཞུ་དང་བན་ཞུ་ག་རེ་རིགས་ལྔ་དང་ཐུགས་འགན་དང་ཞབས་ཏོག་ད་དེ་བ་འདྲ་མ་འདྲ་སྒྲོན་ཤག་རེད་བ། ཟེར་རྒྱབ་བྱས། ཨ་ནི་སྤྲུལ་སྐུའི་དབུ་ལ་ལོངས་སྐུའི་ཆ་ཚད་བྱེད་ཡ་དེ་ད་ཁྱོད་དོག་ལག་རིང་དྲགས་པ་རེད་ཟེར་བར་རྡོག་རྡོག་བྱས་ན། ར་ནུ་དུས་བཀྲམ་པ་ཅི་རང་ཡིན། དེ་མི་འབྱུང་ཇོ་བོ་ཁྱེད་རང་གིས་ཤེས་ཟེར། དེ་འདྲ་ཡོང་གི་མེད་པ་དེ་ཇོ་བོ་ཁྱེད་རང་གིས་ཡང་ཤེས་ཀྱི་རེད། ད་ད་ལྟ་ཡིན་ན་རྣ་བ་རྣ་ཡི་ཨ་ལོང་འདྲ་པོ་དེ་ཚོ་སྒྲ་ཁྱད་ཀྱོག་དེ་ཚོ་གཅིག་བྱེད་རིན་མེད་པ་འདྲ་པོ་བྱེད་དེ་བཟོས་འདུག་དེ་ད་ལྟ་འདྲ་པོ་དེ་སྐྱོན་མེད་པ་འདྲ་པོ་བྱེད་དེ་ཡོད་རེད་དེ། མ་འོངས་པ་ལ་ལྷ་ཁྱབ་འཇུག་ཆེན་པོའི་གི་བཀའ་ཆད་འདྲ་པོ་བྱུང་ན་ད་ཁྱོད་ག་འདྲས་བྱེད་མཁན་ཡིན་པ་ཟེར་ཡ་འདྲ་པོ་བྱེད། ཨོ་འདི་ད་ལྟ་ཞྭ་དམར་གར་དབང་ཆོས་དབང་ཕྱུག་རེད་དེ། ཞྭ་དམར་སྐུ་ཕྲེང་དྲུག་པ་གར་དབང་ཆོས་དབང་ཕྱུག་བྲིས་རྒྱུ་རེད། གར་དབང་ཆོས་དབང་ཕྱུག་གིས་བརྙན་དང་པོ་ལ་སྐད་ཆ་ཡག་པོ་བཤད་པ་རེད་བ། སྐད་ཆ་ཡག་པོ་ག་རེ་བཤད་པ་རེད་ཟེར་དུས་གར་དབང་ཆོས་དབང་ཕྱུག་གིས་བརྙན་དང་པོ་ལ་དགེ་འདུན་རྒྱ་མཚོ་དེ་ད་ལྟ་འབྲས་སྤུངས་ལ་ཡང་སྲིད་ངོས་འཛིན་བརྒྱབ་ཤག་རེད་བ་སྤྲུལ་སྐུ། འབྲས་སྤུངས་ལ་ཡོད་བསྡད་དུས་ཙམ་པ་གར་དབང་ཆོས་དབང་ཕྱུག་གིས་ཡི་གེ་ཞིག་བཏང་བ་རེད། ཡི་གེ་གི་ནང་དོན་དེ་ག་རེ་རེད་ཟེར་དུས་ཙམ་པ་ལ་ད་ཆབ་སྲིད་ནང་ལོགས་ལ་མ་ཞུགས། དགེ་འདུན་རྒྱ་མཚོ་དེ། གཉིས་པ་དེ་སློབ་གཉེར་ཡག་པོ་བྱེད་ཤོག་གསུམ་པ་དེ་བསླབ་སྡོམ་ཡག་པོ་ཞུས་ཤོག་སྡོམ་པ་དང་དེ་ཚོ་ཡག་པོ་ཞུས། བསླབ་སྡོམ་དེ་ཚོ་ཡག་པོ་ཞུས། དེ་ཚོ་ཡག་པོ་སྲུང་། སློབ་སྦྱོང་དེ་ཚོ་ཡག་པོ་བྱེད་ཤོག་ཟེར་ཡི་གེ་ཅིག་བསྐུར་བ། ཨ་ནི་འབྲས་སྤུངས་ཀྱིས་ཕར་ཡི་གེ་དེ་ག་རེ་སྤྲད་བཏང་པ་རེད་ཟེར་དུས་ཙམ་པ་ལ་བསླབ་སྡོམ་ཞུ་མ་དགོས་པ་ལ་སྐྱེ་བ་སྔོན་མ་ནས་ཞུས་ཚར་བ་རེད། རིག་གནས་སྦྱང་མ་དགོས་པ་ལ་ཐམས་ཅད་མཁྱེན་པ་སྐྱེ་བ་སྔོན་མ་ནས་གྲུབ་ཚར་བ་རེད། དེ་འདྲའི་འདྲ་པོ་ཅིག་གི་ཡི་གེ་ཅིག་ཕར་བསྐུར་ཡོང་དུས་དེ་ཞྭ་དམར་གར་དབང་ཆོས་དབང་ཕྱུག་མཉེས་པོ་འདྲ་པོ་ཅིག་མ་བྱུང་པ་ལ་བརྟེན་བྱས་གར་དབང་ཆོས་དབང་ཕྱུག་གིས་རྐང་བཙུགས་བྱས་ལྷ་སར་ཕེབས་རེད་བ། ཞྭ་དམར་གར་དབང་ཆོས་དབང་ཕྱུག་གིས་ལྷ་ས་ལ་ཕེབས་བྱས་ཨ་ནི་ཇོ་བོ་ལ་སྙན་དར་དེ་སྒྲོན་པ་རེད། ཇོ་བོ་ལ་སྙན་དར་དེ་སྒྲོན་བྱས་བྲག་འདི་ཞག་གསུམ་གྱི་རི་ཁྲོད་ན། འཁོར་ར་རྒན་ཚོགས་པའི་རུ་སྣེ་ཚོས། རྗེ་ཇོ་བོ་ཆོས་དབྱིངས་ཐང་བཞུགས་ལ། ར་ནུ་དུས་བཀྲམ་པ་ཅི་རང་ཡིན། འདི་མི་འབྱུང་ཇོ་བོ་ཁྱེད་རང་གིས་ཤེས། རྣ་བ་རྣ་ཡི་ཨ་ལོང་འདི། གསེར་ཕྱེ་གི་བྱེད་རིན་མེད་ད་ཡང་། རེ་ཞིག་ཁྱབ་འཇུག་གི་སྡོམ་པས་ཀྱང་། བཀའ་ཆད་བྱུང་ན་ཅི་རང་བྱེད། དེ་དང་དེའི་དུས་ཚོད་ལ་བློ་བཟང་གྲགས་པའི་གི་བསྟན་པ་དེ་ང་ཚོ་གཅིག་ནམ་རྒྱུན་དངོས་གནས་ཡིན་ད། ད་ཚད་མ་ཟད་འདི་གཅིག་དངོས་གནས་དྲང་གནས་ཀྱི་གཅིག་དེ་ཚོ་འདྲ་ལུང་དེ་ཚོ་གཅིག་ཐིག་གི་ཡོད་ན་རེད་བ། ཁྱབ་འཇུག་ཟེར་ཡ་དེ་ཚོ་གི་གཅིག་བཀའ་ཆད་འདྲ་པོ་ཅིག་ཕབ་བྱས་བྱས་གཅིག་ལས་ཀ་འདྲ་པོ་བཟོ་ཐུབ་ཀྱི་ཡོད་ན་ག་རེ་རེད་ཟེར་དུས་ཙམ་པ་ལ་དངོས་གནས་བཟོས་ཡོད་ས་རེད་བསམ་བསམ་རེད། ད་ལྟའི་དུས་ཚོད་ལ་བློ་བཟང་གྲགས་པའི་བསྟན་པ་དེ་དཔེ་དེ་གཡས་ཕྱོགས་གཡས་ལ་འཐོར། གཡོན་ཕྱོགས་གཡོན་ལ་འཐོར་བྱས་བསྡད་དེ་འདུག་བ། ད་ཁྱབ་འཇུག་གི་བཀའ་ཆད་ཕོག་གི་ཡོད་ནའི་འདྲ། འདི་འདྲ་ཡིན་ས་མ་རེད་པས། ཟི་ལིང་བློ་བཟང་གྲགས་པས་ཀྱིས་བཙུགས་པ་དེ་ཟི་ལིང་ཏཱ་ལས་གཏོར་བ་རེད་བ། ཤོག་ཁ་གཉིས་བཟོས་རེད་བ། ད་རྡོག་རྡོག་ཁོ་གཉིས་གཉིས་ཆ་ཟི་ལིང་ནས་རེད་བ། ཨ་མདོ་ཟི་ལིང་ནས། ཨོ། ཟི་ལིང་བློ་གྲགས་བསྟན་པ་དེ་ཟི་ལིང་ཏཱ་ལས་གཏོར་བ་བྱས། འོ་འདུག་སེ་རེད། བློ་གྲགས་ཀྱིས་ཨ་མདོ་བློ་བཟང་གྲགས་པ་གི་ད་བྱས་རྗེས་གཙོ་བོ་འདྲ་པོ་དེ། ད་ལྟ་ཕག་གྲུ་དབང་དྲག་པོ་རྒྱལ་མཚན་ད་ལྟ་བློ་བཟང་གྲགས་པའི་གི་བསྟན་པ་ཁོ་རང་མ་ཚང་ཁོ་རང་ནས་དགེ་ལུགས་པ་ཟེར་ཡ་དེ་ཚོ་བཙུགས་ཐུབ་ཡ་དང་། ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོ་བཙུགས་ཐུབ་ཡ་དང་། དགའ་ལྡན་གྱི་དགོན་པ་བཞེངས་ཐུབ་ཡ་དང་། 不可以。不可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 。 Before after. ཐེ་གཏོགས་པ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ང་ལ་སྐད་ཆ་སྙན་པོ་ཅིག་འདུག་ཨ་ཡིན་ལ། དངོས་གནས། སྙན་པོ་འདུག་གས་ལ། སྙན་པོ་འདུག་ཨོ། སྙན་པོ་བྱུང་ད་འགྲིག་ཡོད་རེད་ད་གཙོ། རེད་ཡང་མི་ཚང་མ་ལ་སྙན་པོ་སྐྱེ་འགྲོ་མ་རེད་བ། ཚང་མ་ལ་སྙན་པོ་འགྲོ་ཐུབ་མ་རེད་ད། མི་སོ་སོ་གི་ཉན་ཕྱོགས་རེད་བ། མ་གཞི་ང་ཚོ་དགེ་འདུན་ཆོས་འཕེལ་གྱིས་ལབ་པ་ནང་བཞིན་གྱི་འཇིག་རྟེན་འདི་ན་ཕྱུག་འགྱུར་གྱི་སྒྲ་འདྲ་པོ་སྙན་ཤོས་དེ་ཡིན་ན་སྐྱེས་པའི་རྣ་བར་བུད་མེད་སྒྲ་དེ་སྙན། བུད་མེད་རྣ་བར་སྐྱེས་པའི་སྒྲ་དེ་སྙན་ཟེར་བ་རེད་ད། ཡིན་ན་བུད་མེད་ཚང་མ་ལོག་གི་སྒྲ་དེ་སྐྱེས་པ་ཚང་མའི་གི་རྣ་ནང་དུ་སྙན་པོ་ཅིག་ཡོང་སྲིད་ཀྱི་མ་རེད་བ། དེ་སྐབས་དེ་དུས་རེད་མ་གཏོགས་སྙན་པོ་ཞེ་དྲག་མི་འདུག་བ་ད། སྐབས་དེ་དུས་དེ་འདྲ་སྙན་པོ་ཡོད་རེད། རྣམ་པ་ཀུན་ཏུ་སྙན་པོ་ཆགས་ཡ་མི་འདུག་བ། དགའ་རོགས་ཚང་མ། དེ་ད་ལྟ་སྙན་པོ་ཞེ་དྲག་ཆགས་ཀྱི་མ་རེད་ད། དགེ་ཆོས་ཀྱིས་ལབ་ཚར་བ་རེད། ལྟ་ན་སྐྱིད་སྐྱིད་འདྲ་བའི་འཇིག་རྟེན་གྱི་ཕུན་ཚོགས། ཐབས་ན་རང་རང་དགོས་པའི་སྡུག་བསྔལ་རེ་འདུག་པས། འཁྲུལ་སྣང་བདེ་བའི་གནས་སྐབས་རྨི་ལམ་ཙམ་སོང་ཕྱིར། ཅིས་ཀྱང་རང་སེམས་སྐྱོ་བའི་རྐྱེན་སྣང་རེ་འཆར་བྱུང་ཟེར། བྱས་ཙང་། ལྟ་ན་སྐྱིད་སྐྱིད་འདྲ་བའི་འཇིག་རྟེན་གྱི་ཕུན་ཚོགས་ཟེར་དུས་ཙམ་པ་ལ་ཨོ་ཟེར། ད་དང་པོ་ཐོག་མར་བུ་མོ་དེ་གི་སྐད་དེ་སྙན་པ་ཅིག་ཡོད་རེད། སྐད་དེ་གོ་བ་ཙམ་ཅིག་གི་སྒྲ་དེ་ཚོ་སྙན་པ་ཅིག་ཡོད་རེད། ཨ་མ་མིག་གི་ནང་ལོགས་ནས་སྙིང་རྗེ་ཅིག་མཐོང་གི་ཡོད་རེད། དེ་མཉམ་དུ་ལ་ད་ཅིག་ཉལ་དུས་རེ་ཅིག་བྱུང་། དེ་མཉམ་པོ་ལ་ཅིག་མཉམ་དུ་ལ་བསྡད་དུས་འདྲ་པོ་ཅིག་བྱུང་ན་ད་དཔེ་མི་ཚེ་གི་ཅིག་འཇིག་རྟེན་ཕུན་ཚོགས་ཀྱི་ལོངས་སྤྱོད་ཟེར་ན་འདི་ཡིན་ས་རེད། ད་དེ་ལས་ལྷག་པ་ཅིག་ད་དེ་ལས་མཆོག་ཏུ་གྱུར་བ་འདྲ་པོ་ཅིག་རྩ་བ་ཉིད་ནས་ཡོད་ས་མ་རེད་གི་བསམ་བློ་དེ་སླེབས་ཡོང་གི་རེད་བ། རེད་ལ། ཡིན་ན་ཡང་མིའི་འདོད་པ་ཟེར་ཡ་དེ་ལ་མཐའ་འདྲ་པོ་མེད་བསྡད་དུས་ཙམ་པ་ལ་དེ་མཉམ་དུ་བསྡད་ཡོང་དུས་ཙམ་པ་ཡང་ཕར་ཚུར་ཕི་ནས་གཅིག་མཐོང་ཡོང་གི་རེད། ཨ་ནི་དེ་གི་ཐུག་པ་གཏོང་གིན་གཏོང་གིན་ལས་དོ་བ་ཉེ་རུ་ཉེ་རུ་འགྲོ་ཡ་དང་། ཨ་ནི་མོས་ག་རེ་ཟེར་དུས་ལྟོ་ཟོ་ལབ་ནས་ལས་ཀ་ཨ་ནི་རྐུས་ལབ་པའི་སྐད་ཆ་སུ་ཅིག་སྒུག་རུ་བ། རྒན་ལགས་མོའི་གི་འདོད་པ་དེ་མཐའ་མེད་པའི་རྒྱུ་མཚན་ག་རེ་བྱས་པ་ཡིན་ན། ད་འཇིག་རྟེན་ཁམས་འདི་ལ་མཐའ་མི་འདུག་བ། འཇིག་རྟེན་ལ། འཇིག་རྟེན་ཁམས་སྟོང་པ་རེད་བ། ནམ་མཁའ་ལ་མཐའ་མི་འདུག་བ། དེ་ཚོ་ད་ཆ་རེད། ཁོ་རང་བཞིན་གྱིས་གྲུབ་ཡོང་བ་འདྲ་པོ་ཅིག་རེད། ཚང་མ་ལ་མཐའ་མེད་པ་མ་རེད། མི་འདོད་པ་ལ། མི་ཡུལ་གྱི་ནང་གི་ལོངས་སྤྱོད་ཚང་མ་ལ་བྱུང་ན་ཡང་བདེ་བ་ཅན་གྱི་ལོངས་སྤྱོད་དགོས་ཡོད་ཟེར། ཡང་ཞིང་ཁམས་ཀྱི་ལོངས་སྤྱོད་ད་ཅིག་དགོས་ཡོད་ཟེར་རྒྱུག་བསྡད་ཀྱི་འདུག་བ། ད་མི་ཡུལ་གྱི་སྒང་ལ་དཔེར་ཆ་བཞག་ན་ང་ཚོ་ག་རེ་རེད་ཟེར། བདེ་བ་ཅན་གྱི་ལོངས་སྤྱོད་ཐོབ་སོང་པ་ཡིན་ན་དེ་ནི་ག་རེ་དགོས་ཟེར་རེད། ད་ཡང་ཐར་པ་དང་ཐམས་ཅད་མཁྱེན་པ་དགོས་ཡོད་ཟེར་རེད། དེ་ཐོབ་སོང་བ་ཡིན་ན་དེ་ནི་ག་རེ་དགོས་ཟེར་རེད། དེ་ནས་ཀྱི་དེ་ཐོབ་ཟེར་ནས་ལས་ད་དེ་ཚོ་ཐོབ་ཡག་ཟེར་ནས་ཡོད་ན་མེད་ན་ཤེས་ཀྱི་མ་རེད། མིའི་འདོད་པ་གིས་བསྒྲུབས་བཞག་པའི་རོ་དེ་ཚོ་ཚང་མ། དེ་ཙང་དེ་ནས་འོ་ན་བདེ་བ་ཅན་ཞིང་ཁམས་ཟེར་བ་དེ་འགྲོ་ཡ་ཡོད་ན། ག་ནས་ཡིན། བྱས་ཙང་མིའི་འདོད་པ་གིས་བསྒྲུབས་བཞག་རྒྱུ་རེད་ཟེར་གི། ཞིང་ཁམས་ད་དེ་ཚོའི་རིགས་འདི་ད་མི་ཡུལ་གྱི་ལོངས་སྤྱོད་ཀྱི་དཔེ་དེ་མ་རྒྱག་པ་ལ། ག་རེ་ཟེར་གི། ཡིན་ན་ཡང་དངོས་གནས་དྲང་གནས་ཀྱི་ཅིག་འདོད་པ་སྐྱེས་པ་ཙམ་ཅིག་གིས་དེ་ཡོད་པའི་གི་ཁྱབ་ཀྱི་མ་རེད་བ། མ་རེད་རེད། འདོད་པ་དེ་སྐྱེ་གི་ཡོད་པའི་གི་ཁྱབ་ཀྱི་མ་རེད། ན་དེ་འདྲས་ཅིག་ཡོད་པའི་གི་ཁྱབ་ཀྱི་མ་རེད། ད་དེ་དེ་འདྲ་པོ་ཅིག་ཆགས་ཡོང་རེད་གི། ལྟ་ན་སྐྱིད་སྐྱིད་ལྟ་ན། ཤར་སྡེ་དགེ་དཔལ་སྤུངས་དགོན་པ་ལ། མི་ཇག་པ་སི་ཏུ་པད་མ་འདོན་ཡོད། ད་པད་མ་འདོན་ཡོད་དེ་རི་དུ་བ་ལ་རྒྱ་གར་དུ་བ་ལ་ཡར་ལས་ཅིག་ཞུ་གཅིག་འདུག་བ། མཐོང་སོང་ངས། མཐོང་མ་སོང་གི་ན། སི་ཏུ་པད་མ་འདོན་ཡོད་དེ་རི་དུ་བ་ལ་རྦད་དེ། ད་མ་ཡ་ཀྱ་མ་ཀྱ་ཞུ་གཅིག་འདུག་ད་ངས་མཐོང་བདེ་བ་དེ་ཚོ་ལྟ་དེ་ཁ་སང་ལྟ་རྒྱ་དང་སྡེ་དགེ་ཞོན་དེ་རི་བླ་མ་དེ། ལ། ངས་མཐོང་བདེ་བ་ལྟ་དེ་ཚོ་སྡེ་དགེ་ཅིག་བླ་མ་ཅིག་འགྲོ་ཤི་ད་དེ་རེད། རེད་རེད། སི་ཏུ་པད་མ་འདོན། དེ་འདྲ་དང་དེ་འདྲ་དང་དེ་ཁ་སང་ད་སྡེ་དགེ་ཞོན་ན་ཁོ་སྡེ་དགེ། པད་མ་འདོན་ཡོད་དེ་རེད། པད་མ་འདོན་ཡོད། སི་ཏུ་པད་མ་འདོན་ཡོད་དེ། དེ་པད་མ་འདོན་ཡོད་དེ་ཞུ་ཅི་ཤེས་དགོས་ད། རེད་རེད་རེད་རེད། མ་རེད་བ། དེ་ཡིན་དུས་སྐབས་སུ་ལ་བསྟན་པ་བཤིག་མཁན་དང་མང་པོ་བྱུང་བ་རེད་དེ། ང་རང་ཚོ་ནང་པ་སངས་རྒྱས་པ་གི་མི་གིས་སངས་རྒྱས་ཀྱི་བསྟན་པ་བཤིག་ཡག་གི་དེ་ནས་ལས་ཀ་གཅིག་བྱེད་ཀྱི་འདུག་དེ་ལ་འཛེམ་བྱ་ཞེ་དྲག་བྱེད་ཀྱི་མི་འདུག་སོ་སོས་སོ་སོ་དགག་པ་རྒྱབ་བྱ་ས་ཁོ་ཏའི་ཤང་ད་ད་ལྟའི་དུས་ཚོད་ལ་བསྟན་པ་བཤིག་མཁན་མང་པོ་རེད་བ། ཡིན་ན་ཡང་ག་རེ་རེད་ཟེར་དུས་ཙམ་པ་ལ་ང་ཚོ་ནང་པ་སངས་རྒྱས་པ་དེ་གས་ཀྱི་ང་ཚོ་གི་བསྟན་པ་ང་ཚོས་བཤིག་གི་འདུག་ཟེར་ཞུ་བ་དེ་བཤད་དེ་ཤག་ད་དེ་རིང་དངོས་གནས་འགྱོད་བཤགས་བྱེད་མི་འགྲོ། རེད། ལྟ་བུ་རེད་བ། རུམ་བཏེག་དགོན་པའི་ནང་ལོགས་ལ་རྦད་དེ་རྒྱག་རེས་ད་རྦད་དེ་མགོ་ལ་རྡོ་གཞུས་བྱས་ཆོས་གྲོགས་བན་ཚང་གི་མགོ་བཏོན་པ་རེད་བ། ད་ལྟའི་དེ་འདྲའི་འདྲ་ཟེར་བ་མི་ཟེར་ཡ་ད། མཚམས་མཚམས་པད་མ་འདོན་ཡོད་དེ་ཆབ་ཚ་པོ་ཡོད་ད་སི་ཏུ་པད་མ་འདོན་ཡོད། མཚམས་མཚམས་མཐུ་པོ་དང་འཁྱམ་པོ་གཅིག་མཚམས་མཚམས་འཁྲུག་པ་རྒྱག་གི་མུས་ཀྱི་ཡང་དེ་མུས་འདོད་པ་དེ་མཐའ་མེད་པ་སོང་ཙང་དེ་འདྲ་མེད་འགྲོ་གི་ལ། པད་མ་འདོན་ཡོད་དེ་ད་པད་མ་འདོན་ཡོད་ཀྱི་བྱས་ཉེས་འདྲ་པོ་ཞིག་བུ་གཅིག་བཅོམ་འདྲ་དང་མ་རེད། ག་རེ་ཟེར་མཁན་ལ་སངས་རྒྱས་ཀྱི་བསྟན་པ་ཡིན་མཁན་དེ། པད་མ་འདོན་ཡོད་དེ་ལྟོས་ཨ་ལས་ལྟོས་ཨ། པད་མ་འདོན་ཡོད་ཀྱི་བྱས་རྗེས་ཞྭ་དམར་གྱིས་ཤེས་དགོས་རེད། ཨ་ནི་དེ་ཡང་རྒྱལ་བ་ཀརྨ་པ་ཁོ་རང་རང་གི་གཟིམ་ཆུང་ནང་སི་ཏུ་རིན་པོ་ཆེ་བཞུགས་པ་རེད། ད་ལྟ། དགོན་གནས་ལས་ཁུངས་དྲུང་ཡིག་གསུམ་པ་ཚེ་མཆོག་གླིང་རིན་པོ་ཆེ་ཡོང་ནས་བདེ་ཆེན་ནོར་བུ་ལ་ཁྱེད་རང་ཀརྨ་པའི་གཟིམ་ཆུང་སྒོ་ཕྱེ་མ་ཕྱེ་ན་སྐར་མ་10་མ་གཏོགས་མེད། ཁྱེད་རང་བཙོན་ཁང་ནང་འདུག་ཡིན་ཟེར་བྱས་ནས་བདེ་ཆེན་ནོར་བུ་དབང་ཡོད་བྱས་ནས་ཡར་སོང་སྒོ་ཕྱེ་ནས་འདིའི་ནང་ལ་སི་ཏུ་རིན་པོ་ཆེ་བཞུགས་བཅུག་པ་རེད། དེའི་ནང་ལ་ག་རེ་ཡོད་ཟེར་ན་ཀརྨ་པ་སྐུ་ཕྲེང་གཉིས་པ་ཀརྨ་པཀྵིས་བྲིས་གནང་པའི་མགོན་ཐང་ཞིག་ ཀརྨ་པ་སྐུ་ཕྲེང་གཉིས་པ་ཀརྨ་པཀྵི་གིས་བྲིས་པའི་གི་གུང་ཐང་ཆེན་པོ་ཅིག་ཡོད་རེད། ད་དེ་ཚོ་ཡིན་ན་ལས་ཀ་བཀོད་བྱས་ཡོད་ཟེར། གྲོ་ལ་འབུམ་བཞི་བརྒྱ་བཙོངས་པ། ད་དེ་རིང་དངོས་གནས་པད་མ་དོན་ཡོད་ཀླད་ཐོག་ད་ག་སྐད་ཆ་དེ་ག་ཡག་པོ་དྲི་དགོས་ས་རེད། ཤུགས་ནས་བྱས་ན། ག་འདྲས་བཙོངས་པ་ལྟ་ཁྱོད། ཞུ་གཅིག་ད་དེ་ད་དེར་གི་བ་བུང་ལ་བེད། རོ་ར་ཞུ་ར། ད་ལྟ་བ་བུང་གི་སི་ཏུ་ཀླད་དམར། ཀླད་དམར་དེ་ལ་ཡོར་དེ་སྐད་ཆ་དཀོན་མཆོག་གསུམ་ཀླད་དམར་དེ་ལ་བེད་དེ། འཁྲབ་དགོས་བྱུང་ན་དངོས་གནས་དྲང་གནས་སྤྲུལ་སྐུ་གཅིག་གི་ནང་ལོགས་ནས་བོད་པ་གི་སྤྲུལ་སྐུ་ཡིན་ཟེར་ཡག་གི་ནང་ལོགས་ནས་སི་ཏུ་ཀླད་དམར་དེ་ལ་འཁྲབ་མཁས་ཚེ་ཞིག་དཀའ་ལས་ཁག་ཚ་རེད། དཀོན་མཆོག་ཡོད་རེད། ཀླད་དམར་དེ་ལ་འཁྲབ་ཡག་ཞེ་པོ་ཆེ། བོ་ཐུབ་བསྟན་གྱི་རྩ་བའི་བླ་མ། ད་ཐུབ་བསྟན་ཕུན་ཚོགས་རྦད་དེ་ཞེ་པོ་ཅིག་ཡིན་སྲིད། ཀ་ཀ་ལ་ཡ་རྐང་པ་བཙོང་འགྲོ་གི་འདུག་བ་ཁོ། ཀ་ཀ་ལ་ཡ་རྐང་པ་བཙོང་འགྲོ་གི་འདུག་ཀ་ཀ་ལ་ཡ་མི་གི་ཁུར་འགྲོ་གི་འདུག་ཁོ། དེ་ཞྭམོ་རྒྱག་གི་ཡོད་རེད། བསྐྱར་འགྲོ་གི་རེད། ད་རྦད་དེ་བཀྱག་འགྲོ་ཡ་ཆགས་འདུག་ད་གནའ་སྔ་མོ་བོད་པའི་གི་ལུགས་སྲོལ་ལ་བླ་མ་ལ་ཞྭམོ་རྒྱག་ཟེར་ཡ་ཅིག་ཡོད་རེད་བ། དེ་རེད་འདུག་བ། སི་ཏུ་རིན་པོ་ཆེ་སྡེ་དགེ་པར་ཁང་ནས་ཕྱིར་ཕེབས་བསུ་ཞུས་པ། ཨ་མ་སྡེ་དགེ་པར་ཁང་གི་ནང་ལོགས་ནས་བཀྱག་འགྲོ་གི་འདུག་བ་ད་རྦད་དེ། དེ་བླ་མ་གི་ཆེ་བ་གཏོང་འོས་འགྱུར་ད་གི་ཟེར་བ། མ་རེད། བསུབ་རྒྱུ་རེད་དེ་གས། ག་རེ། མ་རྩ་ནས་བསུབ་རྒྱུ་རེད། བསུབ་དེ་ཡག་པོ་ཡོད་མ་རེད། ཨོ་ལེ། མ་རྩ་ནས་བསུབ་དེ་ཡག་པོ་ཡོད་མ་རེད། ཁར་ཨོ་ལེ། ངས་ད་བླ་མ་དེ་ཆེ་བ་འདྲ་གཏོང་གི་མེད་འགྲོ་དྲན་སོང་། མ་རེད་མ་རེད། བསུབ་དེ་ཡག་པོ་ཡོད་མ་རེད། ཨོ་ལེ། བསུབ་དེ་ལས་སྐྱོན་ཡོད་རེད། བསུབ་རྒྱུ་རེད། ཨོ་ལེ། ཁོ་མཁས་པ་འོ་ཙམ་མེད་འགྲོ། ཁོ་མཁས་པ་ཡག་པོ་ཡོད་རེད་པས། རིག་གནས་མཁས་པ་ཡོད་རེད་པས། ཆབ་སྲིད་འཁྲབ་ཡག་ལ་རྩེ་གྲ་རེད། མཁས་པ་ཟེར་ན་ཆབ་སྲིད་འཁྲབ་བྱུང་ན་རྦད་དེ་ཡོད་ན། ཁོ་ཆབ་སྲིད་མཁས་པ། ཆབ་སྲིད་མཁས་པ་རེད། ད་ཡག་ཅིག་མ་འཁྲབ་བྱས་ཡར། ད་ལྟ་སྤྱི་ཚོགས་འདིའི་ཐོག་ལ་ཆབ་སྲིད་མཁས་པ་དེ་གཙོ་བོ་རེད་འདུག་བ། འཁྲབ་དགོས་བྱུང་ན་ད་རྦད་དེ་ཆབ་སྲིད་འཁྲབ་དགོས་བྱུང་ན། ཆོས་ལུགས་མཁས་པ་གིས་ཞེ་དྲག་དབང་སྒྱུར་གཏོང་ཐུབ་ཡོད་མ་རེད། ད་ཆབ་སྲིད་མཁས་པས་དབང་སྒྱུར་གཏོང་ཐུབ་ཡོད་རེད་སྤྱི་ཚོགས། ད་ལྟ་རེད་བ། ཨོ་ད་རྦད་དེ་ཀླད་དམར་དེ་དེ་བ་ལས་ཚ་ཞིང་ད་དོ་བ་ལས་ཞིང་ད་ཡང་ཡར་དཀྲུག་མར་དཀྲུག་སྔོན་མ་སྤྲུལ་སྐུ་37་རེ་ཅིག་ཡང་སྲིད་ངོས་འཛིན་300་ལྷག་ཙམ་རེད། 300་ལྷག་ཙམ་ཡང་སྲིད་ངོས་འཛིན་བརྒྱབ་པ་རེད། ད་དེ་རིང་ག་ཚོད་ཡང་ངོས་འཛིན་བརྒྱབ་འགྲོ་ཡིན་ན། ཨོ་ཁོང་གི་བསྟན་པ་ལ་ཞེ་ཅི་ཤོ་བཞག་འདུག་འཕྲིན་ལས་རྡོ་རྗེ་ཡང་སྲིད་ངོས་འཛིན་རྒྱག་ག་ཡོང་དུས་སྤྲུལ་སྐུ་300་ལྷག་ཙམ་ཞིག་ཡང་སྲིད་ངོས་འཛིན་རྒྱག་ཡིན་སྲིད་གོ་རེད། ཨོ། བོད་ནང་ལོགས། དཔེ་ཡག་པོ་རེད་བ། ད་བོད་པ་ཚང་མ་ཡ་ཞིང་ཁམས་ཁྲིད་འགྲོ་རོགས་ན། སྤྲུལ་སྐུ་300་ལྷག་ཙམ་ཡང་སྲིད་ངོས་འཛིན་རྒྱག་ཡིན་སྲིད་རེད། ད་དེ་རིང་ཡང་ག་ཚོད་བསྡད་འགྲོ་ཡིན་ན་འདི་ཀླད་དམར་འདི། ཁོ་དུས་རྒྱུན་ཤེས་བྱ་ཁར་ཡོང་ཁོམ་ད། དུས་རྒྱུན་མང་ཆེ་འབྲས་ལྗོངས་འགྲོ་བསྡད་ས། ཁོའི་དགོན་པ་རང་འདི་ད་ལྟ་འབྲས་ལྗོངས་འདི་ཁྲིད་འདུག་བ་ཞིག་ཡོད་རེད། ད་ལྟ་རྒྱ་གར་དང་འབྲས་ལྗོངས་འདུག་བ་བསྡད་འདུག་རེད། ཨོ་ལེ། ཨོ། ང་ཚོ་ད་དེ་རིང་རྒན་ཐུབ་བསྟན་ཕུན་ཚོགས་ཁོ་རང་མཇལ་ག་འགྲོ་ཡོད་ཀྱི་རེད། དེ་རིང་རྒན་ཐུབ་བསྟན་ཕུན་ཚོགས་ཁོ་རང་མཇལ་ག་འགྲོ་ཡོད་ཀྱི་རེད། ཐུབ་བསྟན་གྱི་མཇལ་ཁ་དེ་གས་འགྲོ་གི་ཨ་ཡིན་ན་ཡང་ཐུབ་བསྟན་གྱི་ད་ལྟ་རྒྱབ་ལོགས་ལ་བཀྲམ་ཤག་ཨོ་ལེ། སི་ཏུ་པད་མ་དོན་ཡོད་ཀྱི། མཇལ་ཁ་ཞུ་རྒྱུ་རེད་ད་ལྟ། སི་ཏུ་པད་མ་དོན་ཡོད་དེ་ད་རྦད་དེ་ཞེ་པོ་ཅིག་རེད་ཟེར། ད་སི་ཏུ་པད་མ་དོན་ཡོད་དེ། སི་ཏུ་པད་མ་དོན་ཡོད་དེ་ག་ལས་ཀ་དེ་ཚོ་ཆབ་ཚ་བར་ལེན་གི་རེད། ང་ཚོ་ས་ཆ་སྐད་ཆ་དེ་ཚོ་བཤད་འདུག་ཀརྨ་བཀའ་བརྒྱུད་པའི་ངོ་ཐོག་ནས་བརྩིས་ཡོང་ན་ཨ་ནི། འདྲེ་དེ་ལ་ཞེ་པོ་ཅིག་ནས་བརྩི་གི་མ་རེད། མ་རྩ་ནས་ཨ་ནི་དོལ་རྒྱལ་དེ་བསྟེན་མཁན་ཡང་ཡོད་མ་རེད་ལ་ནི། ཨ་ནི་ང་ཚོ་ཀརྨ་བཀའ་བརྒྱུད་ངོ་ཐོག་ནས་བརྩིས་ན་མིང་ཐོས་པ་ཙམ་གྱིས་ཀྱང་རྣམ་རྟོག་ཞེ་པོ་ཅིག་བརྩི་བསྡད་ཀྱི་རེད་ཟེར་ཞིང་། ད་དེ་རེད་ལས་ང་མ་དེ་རེད་ལས་དེ་སོང་ཉེ་དེ། ཨོ་དེ་རེད། སི་ཏུ་པད་མ་དོན་ཡོད་རེད། ཁོ་དངོས་གནས་བྱས་ན་དགེ་ལུགས་པའི་གི་སྲུང་མ་ལ་ཇུས་གཏོགས་བྱེད་ཡ་ཕར་བཞག་ར་བ་ལས་ཀ་དེ། སྔོན་ལ་ཁོ་རའི་གི་ཀརྨ་བཀའ་བརྒྱུད་ཀྱི་ནང་ལོགས་ལ་ཁོ་རའི་ཐང་ནག་རྐུ་མ་བརྐུས་པ་དང་ཆོས་གྲོགས་ནང་ཕན་ཚུན་གྱི་དམ་ཚིག་ཉམས་པ་དང་དེ་ཚོའི་གི་བར་ལ་འདྲ་མ་འདྲ་འཁྲབ་བཞག་པ་དང་ད་དེ་གས་དེ་སྔོན་ལ་གསེད་བཀྲོལ་བྱེད་དགོས་ར་བ། ཐང་ནག་རྐུ་མ་ད་ཡོད་སྲིད་ཌོ་ལར་འབུམ་བཞི་བཞི་ཅིག་ཅིག་བཙོང་བོར་བ། ད་དེ་ཞྭ་དམར་གྱི་ད་གསལ་ཁ་དོད་ཐག་ཆོད་ལུ་ཚིག་ནས་བཅད་པ་བཤད་ཡོང་གི་རེད། ཁོ་རའི་ལས་ཀ་དེ་འདྲའི་ཅིག་ཁ་ཐོག་དེ་འདྲའི་ཅིག་ལེན་ཡོང་དེ་མདོ་ལས་ཀྱི་ཞེ་པོ་ཅིག་མེད་ཀྱི་སྲུང་མའི་གི་སྐོར་དུ་བ་ལ་ཞེ་པོ་ཅིག་བཤད་ཁ་ཅིག་གི་ཅིག་དགེ་ལུགས་པའི་སྲུང་མ་ཡིན་ན་ཅིག་ཨ་ནི་ས་ཅིག་བྱས་པས་དེ། ཨ་ནི་གོང་ས་ཨ་ནི་ཐམས་ཅད་མཁྱེན་པ་ཨ་ནི་ད་རེས་འཁྲུངས་སྐར་འདྲ་པོ་ཡིན་དུས་དེ་ཙམ་པ་ལ་ཨ་ནི་ངས་དེ་འདྲ་པོ་ཅིག་ཨ་ནི་བསྙེན་པ་འདྲ་པོ་ཅིག་ཁ་སང་ཟླ་བ་གསུམ་ཅིག་ཨ་ནི་བསྒྲུབས་པ་ཡིན། ད་དེ་ནས་མར་ལ་རིམ་པར་ཨ་ནི་སྐུ་ཚེ་ཞབས་པད་བརྟན་པའི་གི་ཆེད་དུ་ལ་མུ་མཐུད་མཚམས་ལ་ཨ་ནི་ཟླ་བ་གསུམ་ཅིག་བསྡད་རྩིས་ཡོད་ས་ཅིག་ རེད། པད་མ་འདོན་ཡོད་དེ་ཆ་ཚ་བོ་ཡོད་ད་སི་ཏུ་པད་མ་འདོན་ཡོད་དེ། ས་ནས་དུས་སྙིགས་མ་རེད་བ། དེ་ཡིན་དུས་སྐབས་སུ་ལ་བསྟན་པ་བཤིག་མཁན་དང་མང་པོ་བྱུང་བ་རེད་དེ། ང་རང་ཚོ་ནང་པ་སངས་རྒྱས་པ་གི་མི་གིས་སངས་རྒྱས་ཀྱི་བསྟན་པ་བཤིག་ཡག་གི་དེ་ནས་ལས་ཀ་གཅིག་བྱེད་ཀྱི་འདུག་དེ་ལ་འཛེམ་བྱ་ཞེ་དྲག་བྱེད་ཀྱི་མི་འདུག་དེ་ཡིན་དུས་དེ་ངས་ལབ་ཀྱི་ཡིན་ད། ཨ་ནི། ཡང་དགའ་སོ། ཡིན། ཡོ། ཡོ་ཡོ། ཡོ། ཡོ། ཡོ་རྒྱལ་པོ། ངས་གོ་བ་ཚོད། ནས་ལོག་ཏོ་ཐུབ་ཡིག་ས་མི་དགོས། དེ་འདྲའི་འདྲ་པོ་ལབ་ཡོང་གི་འདུག་ཨ། དེང་སང་སངས་རྒྱས་ཀྱི་བསྟན་པ་བཤིག་མཁན་འདི་འདྲ་མང་པོ་རེད་དེ། ད་ང་ཚོ་ནང་པ་སངས་རྒྱས་ཀྱི་ནང་ལོགས་ལ་ས་ཆ་དགེ་འདུན་གྱི་སྡེ་འཁྲུག་ཟེར་ཡ་དེ་ནང་པ་སངས་རྒྱས་ཀྱི་ཆོས་ལུགས་ཀྱི་ནང་ལོགས་ལ་བྱས་ན་གཅིག་བསྟན་པ་བཤིག་མཁན་སྡུག་ཤོས་དེ་ཡིན་ཟེར་གྱི་ཡོད་མ་རེད། བསྟན་པ་ཉམས་པའི་རྒྱུ་སྡུག་ཤོས་དེ་དགེ་འདུན་པའི་གི་ད་ལྟ་སྡེ་འཁྲུག་དེ་ཡིན་ཟེར་གྱི་ཡོད་མ་རེད། ཨ་ནི་རུམ་བཏེག་གི་ནང་ལོགས་ལ་དཔེ་དགེ་འདུན་པའི་གི་སྡེ་འཁྲུག་བྱས་བླངས་བྱས་མགོ་ལ་རྟ་རྒྱབ་བྱས་དཔེ་ཤུ་རི་རྩེ་བྱས་བསྡད་པ་ཡིན་པ། པད་མ་དོན་ཡོད་དྲན་ཆུང་མ་ཁྲིད་ཡོང་། རྒན་ལགས། ཨོ། སྔོན་མ་ད་སངས་རྒྱས་ཀྱི་ཆོས་ལུགས་དེ་དར་ཆེ་ཤོས་སོང་དེ་རྒྱ་གར་ལུང་པ་ཆགས་ཡོད་རེད་བ། ཨེ་རེད། རེད་བ་རྒན་ལགས། ག་རེ། སངས་རྒྱས་ཀྱི་བསྟན་པ་དེ་ད་ཤུགས་ཆེ་ཤོས་དར་ས་དེ་རྒྱ་གར་ལུང་པ་རེད་བ་སྔོན་མ། སྔོན་མ་རྒྱ་གར་ལུང་པ་རེད། རྒྱ་གར་ལུང་པ་ལ་དར་ཆེ་ཆེ་རྒྱ་གར་ལུང་པ་ལ། དེ་ཙང་རྒྱ་གར་ལུང་པ་ནས་སངས་རྒྱས་བསྟན་པ་མར་ཉམས་འོང་དུས་ནང་འཁྲུག་རྒྱབ་བྱས་ནས་མར་ཉམས་སོང་པ་རེད་སོ། ཕྱི་ལོགས་ནས་དམག་རྒྱག་ནས་མར་ཉམས་སོང་པ་རེད། ག་འདྲ་རེད། ཕྱི་ལོགས་ནས་དམག་ད་ལྟ་ཕྱི་ལོགས་ནས་ནི་ག་རེ་རེད་ཟེར་དུས་ཙམ་པ་ལ་ཁ་ཆེ་གི་བཙན་འཛུལ་དེ་ཚོ་ཕོག་རྒྱ་གར་གྱི་རྒྱལ་ཕྲན་དེ་ཚོ་འཐོར། དེ་ཚོ་གི་བར་མཚམས་འགྲོ་བ་ནས་རིམ་པར་ཨ་ནི་ནཱ་ལེནྡྲ་དང་དེ་ཚོ་གི་གྲས་དེ་ཚོ་གི་ནང་ལོགས་ལ་ཅིག་མཐུན་པོ་འདྲ་བོ་མ་བྱུང་པ་བྱས། དེ་འདྲའི་བར་མཚམས་ནས་ཨ་ནི་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་བྱས་ཉམས་བསྡད་པ་འདྲ་བོ་ཞིག་བྱས་ཙང་དེ་ནང་ད་དེ་ད་ང་ཚོས་ད་ལྟ་ལབ་ཚུལ་བྱས་ན་ནང་ལོགས་ནས་མར་ཡལ་འགྲོ་གི་རེད་ཟེར། སེང་གེ་དེ་སེང་གེ་གི་འབུ་གིས་ཟ་ཐུབ་གི་རེད་མ་གཏོགས་སྲོག་ཆགས་གཞན་དག་གིས་ཟ་ཐུབ་གི་མ་རེད་ཟེར་འགྲེལ་བཤད་རྒྱག་དུས་དངོས་གནས་བྱས་ན། སངས་རྒྱས་བསྟན་པ་ཡིན་ག་དེ་ཕྱི་ལོགས་རེད་དོ། ཐོ་རུ་གའི་དམག་ཟེར་ན་འདྲ་ཁ་ཆེ་གི་འདུག་ཕྱི་ལོགས་ཀྱི་དམག་ཟེར་ན་ཏག་ཏག་བསྡད་ཀྱི་མ་རེད། ག་འདྲ་རེད། ཕྱི་ལོགས་དམག་དེ་ཡོང་དགོས་པའི་གི་དགོས་པ་དེ་ག་རེ་རེད་ཟེར་དུས་ཙམ་པ་ལ། དཔེར་ན་ང་ཚོ་ནང་ལོགས་ཀྱི་ནང་མཐུན་སྒྲིལ་དང་རྡོག་རྩ་གཅིག་ཏུ་འབྲེལ་བྱས་བྱས་དེ་གི་བར་མཚམས་ནས་ཕྱི་དགྲ་བོ་བཏུལ་ཡག་གི་སེམས་ཤུགས་གཅིག་དང་ནང་ག་རེ་རེད་ཟེར་དུས་ཙམ་པ་ལ་ཨ་ནི་སྤུན་ཟླ་སྐྱོང་བའི་གི་འདུ་ཤེས་གཅིག་མི་རིགས་སྐྱོབ་པའི་གི་འདུ་ཤེས་གཅིག་དེ་ཚོ་གི་རིགས་དེ་ཡོད་ན་ཕྱི་ལོགས་ཀྱི་དགྲ་བོ་སྟོབས་ཆེན་ཅི་འདྲ་ཅིག་ཡོང་ན་ཡང་ག་རེ་རེད་ཟེར་དུས་ཙམ་པ་ལ་ང་ཚོ་ལ་བཀག་ཡག་གི་ནུས་པ་ཡོད་རེད། དམག་འཐབ་ཀྱི་ནུས་པ་ཡོད་རེད། ཡིན་ན་ཡང་ནང་ལོགས་ལ་ག་རེ་རེད་ཟེར་དུས་ཙམ་པ་ལ་ཅིག་སྡེ་པ་18 ཟེར་ཡ་འདྲ་པོ་ཀྱང་སངས་རྒྱས་ཆོས་ལུགས་ཀྱི་ནང་ལོགས་ལ་ཐེག་ཆེན་དང་ཐེག་དམན་ཡིན་ན་ཅིག་ག་ས་ག་ལ་ཅིག་གི་ཁོང་ཚོ་ནང་ལོགས་ལ་ཅིག་མ་འདུས་པའི་གི་ཆ་འདྲ་པོ་ཅིག་ཡོད་པ། འདིའི་བར་མཚམས་ནས་ག་རེ་རེད་ཟེར་དུས་ཙམ་པ་ལ་གཅིག་ནས་མཐུན་སྒྲིལ་མེད་པ། གཉིས་ནས་སྙིང་སྟོབས་དེ་ཚོ་ཚང་མ་ལོ་ནང་བསྟན་སངས་རྒྱས་ཀྱི་ཆོས་ལུགས་ཁོ་རའི་གི་སྒྲོམ་གཞི་གི་ནང་ལོགས་ནས་སྙིང་སྟོབས་དེ་ཚོ་མང་པོ་ཅིག་ཉམས་རུ་བཅུག་འདི་གི་བར་མཚམས་ནས་ཨ་ནི་ཕྱི་ལོགས་ནས་ག་རེ་རེད་ཟེར་དུས་དགྲ་བགེགས་ཡོང་བྱས་ཨ་ནི་གཏོར་བཞག་པ་རེད། གཏོར་ཟེར་ནས་ལས་ཀ་དཔེར་ན་གཏོར་ཟེར་བྱས་ཕྱི་ལོགས་མི་གིས་དཔེ་གཏོར་བཞག་ཆོག་མ་རེད། ད་རྒྱ་གར་གྱི་ནང་ལོགས་ཀྱི་བསྟན་པ་དེ་ཕྱི་ལོགས་མི་གིས་ཚང་མ་ལོ་གཏོར་ཟེར་མ་རེད། ནཱ་ལེནྡྲ་དང་དེ་ཚོ་རེད་མ། སྤྱིར་རྒྱ་གར་ཁོང་ཚོའི་གི་ནང་ལོགས་ནས་སྔར་ཡོད་ཀྱི་ད་ཅིག་དུས་ཚོད་ཅིག་ལ་མི་རྣམས་ཐམས་ཅད་ག་རེ་ཟ་ཧར་ལ་དགའ་ཟེར་ཡ་ཞུ་བ། གསར་པ་ཐམས་ཅད་ལ་དགའ་པོ་ཡོད་བསྡད་པ། རྙིང་པ་ཐམས་ཅད་བོར་ཡ་འདི་འདྲ་པོ་ཅིག་ཡོད་བསྡད་པ་ལ། སྔར་ཡོད་ཡིན་ན་རྒྱ་གར་ཁོང་ཚོའི་གི་ནང་ལོགས་ལ་བྲམ་ཟེ་བའི་གི་ཆོས་ལུགས་བྲམ་ཟེ་གི་ཆོས་ལུགས་རིམ་པར་ཡོད་རེད། ཡིན་ན་ཡང་ག་རེ་ཟེར་དུས་ཤཱཀྱ་ཐུབ་པ་གི་བསྟན་པ་འདྲ་པོ་ཞིག་ཡིན་ཟེར་བྱས་ཆོས་ལུགས་གསར་པ་ཅིག་སྤེལ་ཡོང་དུས་ཙམ་པ་དེའི་རྐུབ་ལ་རྒྱུག་བསྡད་པ་རེད། ཡིན་ན་ཡང་རིམ་པར་ལ་ག་རེ་ཟེར་དུས་ཙམ་པ་ལ་ཁོང་ཚོ་ལ་རྒྱལ་ཁབ་དེ་གི་ནང་ལོགས་ལ་འགལ་རྐྱེན་དང་བར་ཆད་མང་པོ་ཅིག་ཡོང་བསྡད་པའི་གི་མཚམས་དེ་ལ་མི་ཚང་མ་གི་གདམ་ག་དེ་ག་རེ་བྱེད་དགོས་རེད་ཟེར་དུས་མང་ཆེ་ས་གི་རྒྱ་གར་གྱི་ཁོང་ཚོ་གི་གནའ་རབས་ཀྱི་ཆོས་ལུགས་ཧིན་དུ་གི་ཆོས་ལུགས་ཡོད་པ། ཤཱཀྱ་ཐུབ་པའི་ཆོས་ལུགས་ཀྱི་ཡར་སྔོན་ལ་ཧིན་དུ་གི་ཆོས་ལུགས་རེད། ཡིན་ད་དུས་རང་ཅག་ཧིན་དུ་གི་ཆོས་ལུགས་སྒང་ལ་ཕར་ལོག་བྱས་ཧིན་དུ་གི་ཆོས་ལུགས་དེ་ད་ལྟ་རྒྱ་ཁྱབ་རང་བཞིན་གྱི་རྒྱ་གར་སྤྱིར་གྱི་ཆོས་ལུགས་དེ་དེ་ཆགས་བསྡད་པ་རེད། ཧིན་དུ་ཆོས་ལུགས་དེ། ཁ་ཅིག་གིས་བཙན་འཛུལ་ཕོག་དུས་ཙམ་པ་ལ་འདི་ཧིན་དུ་རེད་འདི་འདི་རེད་ཟེར་ཡ་ཟེར་གྱི་ཡོད་མ་རེད། ད་ཚང་མ་ལ་དམག་རྒྱབ་རེད་མ་ཤེས། ཡིན་ན་ཡང་དམིགས་བསལ་གྱི་ནཱ་ལེནྡྲ་མེ་རྒྱག་དང་ལོ་རྒྱུས་ཡོད་མ་རེད། གདམ་ག་བྱས་པ་རེད་ཁོང་ཚོས། ད་ང་ཚོ་མ་འོངས་པ་ལ་བོད་པ་གི་སྤྱི་ཚོགས་ཀྱི་ནང་ལོགས་ལ་ཡིན་ན་ཡང་ད་ལྟའི་གི་དུས་ཚོད་ལ་ཅིག་ག་རེ་ཟ་དོན་ཟུར་བོན་གྱི་བསྟན་པ་ནོར་སྤྲུལ་སྐུ་འབྲལ་མེད་ས་ལ་བཀོད། སྐལ་ལྡན་སངས་རྒྱས་ས་ལ་བཀོད་ཟེར་ཡ་འདྲ་པོ་ཅིག་བཤད་ཡ་ཞུ་བ། དུས་ཚོད་འདྲ་པོ་ཅིག་བཤད་དེ་གོ་རེད། དེ་ད་མ་འོངས་པ་ལ་ཡང་རིམ་པར་ག་རེ་རེད་ཟེར་དུས་ཙམ་པ་ལ་ང་ཚོའི་གི་ཅིག་དད་མོས་བྱེད་ས་ཟེར་ན་འདྲ་དེ་འདྲའི་གི་ཆོས་ལུགས་དེ་རང་ཅག་གདོད་མའི་གི་ཆོས་ལུགས་ང་ཚོ་བོན་པོ་དེ་ཚོ་ལ་ཕར་ལོག་ཡ་ཉེན་ཁ་ཡོད་རེད། ད་ལོག་ས་མ་རེད་ཀྱང་། ད་ག་རེ་ལོག་ས། ང་ཚོ་ལྷ་མེད་སྨྲ་བ་ཕར་ལོག་འགྲོ་ས་རེད། ལྷ་མེད་སྨྲ་བའི་གི་ལྟ་གྲུབ་ཟེར་ཡ་དེ་སྤྱིར་ག་རེ་རེད་ཟེར་དུས་ཆབ་སྲིད་ཀྱི་སྒྲོམ་གཞི་གི་ལམ་ཁ་ནས་ཅིག་བཤད་ འགྲོ་སྟངས་གཅིག་ཆབ་སྲིད་སྒྲུབ་སྟངས་གཅིག་རེད་མ་གཞི་སྤྱིར་ལྷ་མེད་སྨྲ་བའི་ལྟ་གྲུབ་སྒང་འགྲོ་ཁག་ཚ་རེད་ཞིག་རེད། བྱས་ཙང་ད་མདོར་ན་ཆབ་སྲིད་ཅིག་ཡེ་དགོས་ར་ལྷ་མེད་སྨྲ་བ་ཅིག་ལ་དེའི་མགོ་འབར་འགྲོ་ས་རེད་མ་གཏོགས་ད་མདོ་སྨད་ཀྱི་ང་ཚོ་གི་བོང་བུ་ཆུ་ཟེར་གི་མ་རེད་པས། དེའི་མགོ་འགྲོ་ཐུབ་ས་མ་རེད་ག་ད་ང་ཚོ་གི་ལྟ་བ་འདི་འདྲས་ལྟ་ཤག་ན། དེ་དེ་འདྲས་སེ་ལྟ་ཡོང་དུས་དེ་འདྲས་ར་བ་རེད། ད་སྔར་གྱི་དུས་ཚོད་ལ་རྒྱ་གར་གྱི་ནང་ལོགས་ལ་ཁ་ཆེ་གི་བཙན་འཛུལ་དེ་ཚོ་ཕོག་ཡོང་དུས་ཙམ་པ་ལ་སྤྱིར་རྒྱ་གར་དེ་ཚང་མ་ལ་ཁ་ཆེ་ལ་འགྱུར་ཡག་གི་ཉེན་ཁ་འདྲ་པོ་ཅིག་ཡོད་རེད་བ་དེ་དུས། ཡིན་ན་ཡང་ག་རེ་རེད་ཟེར་དུས་ཙམ་པ་ལ་མཐར་དོན་དུ་ཁོང་ཚོས་ཀྱི་ནང་དོན་ནང་ཆོས་ལ་ཡང་ཕར་མ་ལོག་པ་ལ་ག་རེ་རེད་ཟེར་ཧིན་དུའི་ཆོས་ལུགས་དེ་གདམ་ཁ་བྱས་པ་རེད་བ། ལགས་སོ། རྒན་ལགས་ཐུགས་རྗེ་ཆེ། བདེ་མོ་བཞུགས། སི་ཏུ་པད་མ་འདོན་ཡོད། ད་རེས་ཁ་སང་སི་ཏུ་ལེབ་མར་དེ་ག་ཅིག་བཤད་དེ་ཤེས་ད་པོ་ཏ་ལ་གི་དེ་རྙོག་དྲ་མེད་ཀྱོག་ཅིག་བཟོ་ཡ་བཟོས་བཞག་ཡོད། པོ་ཏ་ལ་དེ་ལ་ད་རྙོག་དྲ་ཞེ་དྲག་བཤད་མ་དགོས་པ་འདྲ་པོ་ཅིག་དེ་ནས་མ་ལ་ཉ་ལོ་རྒྱུས་རིམ་པར་བྱས་བྱས་ལོ་ཚིགས་ནས་བྱས་བྱས་དེ་ནས་མ་ལ་སྒྲ་སྒམ་ཅིག་བཟོས་བྱས་བཀྲམ་བཞག་ཡོད། ཧིན་དུ་ཆོས་ལུགས་དེ་རྒན་ལགས་ག་འདྲ་རེད། ཧིན་དུ་གི་ཆོས་ལུགས་དེ་རྒྱ་གར་གདོད་མའི་གི་ཆོས་ལུགས་རེད། དེ་ཁ་ཆེ་དང་གཅིག་པ་མ་རེད་པས། མ་རེད་མ་རེད། དབང་ཕྱུག་ཆེན་པོ་དེ་ལྟ་བ། ལྷ་དབང་ཕྱུག་ཆེན་པོ་རེད་ད་གཙོ། དབང་ཕྱུག་དང་ཚངས་པ་དང་བརྒྱ་བྱིན་དང་དེ་ཚོ། ད་གཙོ་བོ་དབང་ཕྱུག་གི་རེད་བ། དེ་གི་རེད་ད། ད་ཤཱཀྱ་ཐུབ་པའི་ཆོས་ལུགས་དེ་སྐོར་མ་རྩ་ནས་ཧིན་དུ་གི་ཆོས་ལུགས་ཟེར་ན་འདྲ། གདོད་མ་གི་ད་ལྟ་རྒྱ་གར་གི་བྲམ་ཟེ་གི་ཆོས་ལུགས་ནས་མར་བརྒྱུད་ཡོང་རྒྱུ་རེད་བ། ད་ལྟ་རྒྱ་གར་ལ་ཡང་ཁ་ཆེ་མང་པོ་ཡོད་རེད་ས། ཁ་ཆེ་མང་པོ་ཡོད་རེད། ཁ་ཆེ་ང་ཚོ་བོད་ཀྱི་ནང་ལོགས་ལ་མང་པོ་ཡོད་རེད། ཀྲུང་གོ་གི་ནང་ལོགས་ལ་ཡོད་རེད། ག་ས་ག་ལ་ཡོད་རེད་ཁ་ཆེ་ཆོས་ལུགས་དེ། རེད་རེད་རེད། ཀྲུང་གོ་གི་ནང་ལོགས་ལ་ཁ་ཆེ་ཆོས་ལུགས་དེ་དཔེ་དེ་ཁ་ཆེ་གི་གང་དེ་འདུག་བ། ལྷ་ས་ལ་ཡིན་ནའི་ཁ་ཆེ་ད་དེ་ཏག་ཏག་རེད་ད། དོ་ཟེར་རེད། ཁ་ཆེ་གི་ཆོས་ལུགས་དེ་ད་དཔེར་ཆ་བཞག་ན་རྒྱ་གར་གྱི་ནང་ལོགས་ལ་ཁ་ཆེ་དུང་ཕྱུར་ཁ་ཤས་ཅིག་ཡོད་ཟེར་གི་རེད་བ། དེ་ལྟར་སོང་། སྔོན་མ་ཁ་ཆེ་གི་ད་སྟོབས་ཆེ་བའི་གི་དུས་ཚོད་དུ་བ་ལ་ཁ་ཆེ་གི་ད་ལྟ་བཙན་འཛུལ་འདྲ་པོ་དེ་ཚོ་ཤུགས་ཆེན་ཕོག་རོ། ཅིག་བར་མཚམས་ནས་ཁ་ཆེ་ཁོང་ཚོ་གི་གཅིག་གྱུར་གྱི་རྒྱལ་ཁབ་དེ་གཏོང་བྱེད་ཀྱང་ག་ས་ག་ལ་ད་ག་གནས་བསྡད་པ་འདྲ་པོ་ཅིག་ད་ལྟ་སོག་པོ་མེད་ས་རྒྱལ་ཁབ་ཞེ་དྲག་མི་འདུག་བ། འདི་ནང་བཞིན་སོག་པོ་གི་ད་ལྟ་བཙན་རྒྱལ་ཆེན་པོ་དེ་གཅིག་སྐུ་དུས་ཤུགས་ཆེན་པོ་ཅིག་དར་ཡོང་བསྡད་དུས་ཙམ་པ་ལ་ད་དེ་ནས་མ་ལ་བཙན་འཛུལ་འདྲ་པོ་བྱས་མཐར་དོན་དུ་སོག་པོའི་གི་རྒྱལ་ཁབ་དེ་གཏོང་ཡོང་དུས་ཙམ་པ་ལ་ཁོང་ཚོ་འཐོར་བོར་བ། ས་གནས་ག་བ་ཡོད་ན་དེ་བ་ལ་གཞིས་ཆགས་བྱས། དེ་ཚོ་འདྲ་པོ་བྱས་ད་ལྟ་དཔེར་ཆ་བཞག་ན་སོག་པོ་མེད་ས་ཞེ་དྲག་ཡོད་མ་རེད་ང་ཚོ། ཤིན་ཅང་ནང་ལོགས་ལ་སོག་པོ་ཡོད་རེད། བོད་ཀྱི་ནང་ལོགས་ལ་སོག་པོ་ཡོད་རེད། རྒྱ་ནག་ནང་ལོགས་ལ་སོག་པོ་ཡོད་རེད། ཨུ་རུ་སུ་ནང་ལོགས་ལ་སོག་པོ་ཡོད་རེད། ག་ས་ག་ལ་སོག་པོ་འདུག་བ། འདུག་འདུག་ཨ་ནི་ང་ཚོ་ནགས་ཤོད་དང་འདམ་ཤོད་ཀྱི་རྒྱུད་དུ་བ་ལ་ཡིན་སོང་ན་ག་རེ་རེད་ཟེར་དུས་ཙམ་པ་ལ་སོག་པོའི་མི་རྒྱུད་འདྲ་པོ་དེ་ཚོ་ཡོད་ཟེར་གི་ཡོད་རེད་བ། ཟེར་ཟེར་ཟེར། སོག་པོ་གི་གནས་གང་དུ་བྱ་བ་གི་ས་ཆ་དེ་བ་ལ་གཅིག་སོག་པོའི་གི་མི་རྒྱུད་འདྲ་པོ་དེ་ཚོ་ལྷག་བསྡད་ཡོད་རེད་བ། ཁམས་བཟང་། ཁམས་བཟང་། བཀྲ་ཤིས་བདེ་ལེགས། ངས་བསྟན་འཛིན་བསམ་གྲུབ། ལོ་ལོ་ལོ། དེ། དེ་ནས་ལ་སོང་ན་ད་ས་ཆེ། བོད་ལ་སྡེ་སྲིད་ག་ཚོད་བྱུང་བ་རེད། ལྔ་པ་ཆེན་པོའི་གི་དུས་ཚོད་ལ་སྡེ་སྲིད་ལྔ། དེ་ནས་མ་ལ་རིམ་པར་བྱུང་བའི་གི་ད་ལྟ་ང་ཚོ་ལྔ་པ་གི་དུས་ཚོད་ཀྱི་སྡེ་སྲིད་ལྔའི་གི་སྒང་ལ་ད་མར་བཙལ་ཡོང་ན་ག་རེ་བཙལ་ཡོང་དགོས་རེད་ཟེར་དུས་ཙམ་པ་ལ། སྡེ་སྲིད་སངས་རྒྱས་རྒྱ་མཚོ་གི་བུ་ངག་དབང་རིན་ཆེན། དེ་ནས་མ་ལ་རིམ་པར་བྱུང་ཡོང་བའི་གི་ལྔ་པའི་གི་རྗེས་ལ་སྟག་འཚེར་ལྷ་སྐལ་རབ་བརྟན་གྱི་སྡེ་སྲིད་ཀྱི་དབང་ཆ་ཟིན་པ་རེད་བ། སྡེ་སྲིད་བརྒྱད་ཙམ་ཞིག་བྱུང་བསྡད་ཡོད་རེད། ལྔ་པ་གི་དུས་ཚོད་རང་ལ་སྡེ་སྲིད་ལྔ་བྱུང་བ་རེད། བསོད་ནམས་རབ་བརྟན་གྱི་གཅིག་ཨ་ནི། འབྲོག་སྨད་འཕྲིན་ལས་རྒྱ་མཚོ་རེད་བ། འབྲོག་སྨད་འཕྲིན་ལས་རྒྱ་མཚོ་གི་གཉིས། སྡེ་སྲིད་བློ་བཟང་མཐུ་སྟོབས་ཀྱི་གསུམ། ཨ་ནི་དེ་ནས་མ་ལ་སྡེ་སྲིད་བློ་བཟང་སྦྱིན་པ་གི་བཞི། སྡེ་སྲིད་སངས་རྒྱས་རྒྱ་མཚོ་གི་ལྔ། ལྔ་པ་ཆེན་པོ་གི་དུས་ཚོད་ལ་སྡེ་སྲིད་ལྔ་བྱུང་བ་རེད། ལགས་སོ་ལགས་སོ། དེའི་རྗེས་ལ་སངས་རྒྱས་རྒྱ་མཚོ་མར་ཁྲི་ནས་མར་ཕབ་པའི་གི་རྗེས་ལ་ངག་དབང་རིན་ཆེན་ཡོད་པ། སངས་རྒྱས་རྒྱ་མཚོ་གི་བུ་རྒན་པ། ལགས་སོ། ངག་དབང་རིན་ཆེན་གྱི་དྲུག་འདི་ནས་མ་ལ་ཡིན་པའི་གི་ཨ་ནི་ང་ཚོ་ཇུན་གར་བ་ཚེ་དབང་རབ་བརྟན་གྱི་དུས་ཚོད་ལ་ད་ལྟ་སྟག་འཚེར་ལྷ་སྐལ་རབ་བརྟན་གྱི་བདུན་འདྲ་པོ་ཞིག་ལགས་སོ། སྡེ་སྲིད་བསོད་ནམས་རབ་བརྟན་ཡབ་གཞིས་ཕ་ཡུལ་ག་ནས་ཡིན་ན། བསོད་ནམས་རབ་བརྟན་དེ་ཕ་ཡུལ་ཟེར་ནས་བསོད་ནམས་རབ་བརྟན་དེ་ད་ལྟ་འབྲས་སྤུངས་ཀྱི་འདིར་བ། ཨོ། ཕྱག་མཛོད་རེད་བ། བསོད་ནམས་རབ་བརྟན་ད་ལྟ་བསོད་ནམས་ཆོས་འཕེལ་ཡང་ཟེར་གི་རེད། བསོད་ནམས་ཆོས་འཕེལ་དང་བསོད་ནམས་རབ་བརྟན་མིང་གཉིས་ཙམ་ཞིག་འབོད་ཡོང་གི་རེད། ལགས་སོ། འབྲས་སྤུངས་ཀྱི་ད་ལྟ་ཕྱག་མཛོད་རེད། ལགས་སོ། གཟིམ་ཆུང་འོག་མའི་ཕྱག་མཛོད། ཕྱག་མཛོད་བསོད་ནམས་རབ་བརྟན་ཡང་ཟེར་གི་རེད། དེ་ཕྱིས་སུ་ལྔ་པ་ཆེན་པོའི་གི་དུས་ཚོད་ནས་དགའ་ལྡན་ཕོ་བྲང་སྲིད་དབང་བཙུགས་རྗེས་སྡེ་སྲིད་ལ་བསྐོས་ཡོང་བ་རེད་བ། དགའ་ལྡན་ཕོ་བྲང་ཡི་གཟིམ་ཆུང་གོང་མ་དང་གཟིམ་ཆུང་འོག་མ་འདི། གཟིམ་ཆུང་གོང་དང་འོག་གོང་འོག་གཉིས། ཨོ། འདི་དགའ་ལྡན་ཕོ་བྲང་གི་གཟིམ་ཆུང་ཟེར་ན་ཡོང་མ་ད། འབྲས་སྤུངས་ཀྱི་གཟིམ་ཆུང་གོང་འོག་གཉིས། གཟིམ་ཆུང་གོང་མ་ད་ལྟ་པཎ་ཆེན་བསོད་གྲགས་ཀྱི་ད་ལྟ་བཞུགས་གནས་འདིར་བ། གཟིམ་ཆུང་འོག་མ་དེ་ཨ་ནི་ང་ཚོ་དགེ་འདུན་རྒྱ་མཚོ་ནས་རིམ་པར་བཞུགས་གནས་འདིར་བ། ད་ལྟ་ཕག་གྲུ་གི་ད་ལྟ་དབང་དྲག་པོ་རྒྱལ་མཚན་གྱི་དུས་ཚོད་ལ། ཕག་གྲུ་གི་ད་ལྟ་རྡོ་མཁར་སྔོན་པོ་ཟེར་ཡ་དེ་ལྷ་ས་ལ་གནས་ཆགས་ས། ད་ལྷ་ས་དུ་བ་ལ་ཡོང་བསྡད་དུས་ཕག་གྲུ་གི་ད་ལྟ་ལྷ་ས་དུ་བ་ལ་ཡོང་བསྡད་དུས་བསྡད་ས་མེད་པའི་ཁང་པ། འབྲས་སྤུངས་ཀྱི་དེ་ལ་བསྡད་ས་འདྲ་པོ་དེ་བ་དེ་བསྡད་དེ་གི་བར་བ་དེ་ནས་མ་ལ་རིམ་པར་ཨ་ནི་དགེ་ལུགས་པ་ལ་སྤྲུལ་སྐུ་གི་ལམ་ལུགས་དེ་བྱུང་བྱས་བྱས་དགེ་འདུན་རྒྱ་མཚོ་སྤྲུལ་སྐུ་ལ་བསྐོས། སྤྲུལ་སྐུ་གི་ལམ་ལུགས་དེ་བྱུང་བ་ནས་བྱས་བྱས་ཨ་ནི་ང་ཚོ་དགེ་འདུན་རྒྱ་མཚོ་དེ་ད་ལྟ་ཕེ་གཙང་བཀྲ་ཤིས་ལྷུན་པོ་ལ་མ་བསྐྱོད་པ་བྱས་བྱས་ཚུར་བསྐྱལ་བར་བ་འབྲས་སྤུངས་ལ། ཨོ་ལགས་སོ། འབྲས་སྤུངས་ལ་མར་ཡོང་བྱས་བྱས་ཨ་ནི་འབྲས་སྤུངས་ལ་བཞུགས་གནས་འདི་ལ་ག་རེ་རེད་ཟེར་དུས་ཙམ་པ་ལ་རྡོ་མཁར་སྔོན་པོ་དེ་ཕུལ་ཡོང་པ་རེད། དེ་ནས་མར་ལ་བྱས་སོང་ན་དགེ་འདུན་རྒྱ་མཚོ་གི་རྗེས་ལ་ད་ལྟ་བསོད་ནམས་རྒྱ་མཚོ་ཟེར་ཡ་བྱུང་བ། ཨོ། བསོད་ནམས་རྒྱ་མཚོ་གིས་ད་ལྟ་ཨ་ནི་132་ལ་ཆོས་ཀྱི་འཁོར་ལོ་འདྲ་པོ་ཅིག་བསྐོར་ག་ཕྱིན་བྱས་བྱས་ད་དེ་འདྲས་ཀྱི་ཆོས་འབྲེལ་འདྲ་པོ་ཅིག་བཙུགས་ཡོང་དུས་ཙམ་པ་ལ་ད་ལྟ་ཏཱ་ལའི་བླ་མ་ཟེར་ཡ་གི་ཏཱ་ལ་ཟེར་ཡ་གི་མིང་དེ་སོག་པོ་གིས་བསོད་ནམས་རྒྱ་མཚོ་ལ་ཕུལ་བ་རེད་བ། དེ་ནས་བསོད་ནམས་རྒྱ་མཚོ་མར་འབྲས་སྤུངས་ལ་སླེབས་པའི་གི་རྗེས་ལ་རྡོ་མཁར་སྔོན་པོ་འདི་ལ་དགའ་ལྡན་ཕོ་བྲང་ཟེར་ཡ་གི་མིང་འདི་བཏགས་བཞག་པ་རེད། ཨོ་ལགས་སོ། དེ་འདྲས་འདྲ་པོ་རེད། སྡེ་སྲིད་བསོད་ནམས་རབ་བརྟན་གྱི་དུས་ལ། སོག་པོ་ནས་དམག་དྲངས་ནས་དམག་རྒྱག་རུ་གཏོང་རྒྱུ་སྡེ་སྲིད་བསོད་ནམས་རབ་བརྟན་གྱི་དུས་ལ་རེད་ལེ། རེད་རེད། གུ་ཤྲི་ཧན་གྱི་དམག་དེ་ཚོ་ཡར་ཡོང་བསྡད་དེ་བསོད་ནམས་རབ་བརྟན་གྱི་དུས་ཚོད་རེད། ལགས་སོ་ལགས་སོ། གུ་ཤྲི་ཧན་གྱི་དམག་ཡར་ཡོང་ནས་པའི་དུས་ཚོད་དེ་བསོད་ནམས་རབ་བརྟན་གྱི་དུས་ཚོད་རེད་ད། ཨ་ཁུ་བསོད་ནམས་རབ་བརྟན། སྤུན་ཟླའི་སྲོག་སྙིང་སོག་པོའི་ལག་པར་སྤྲད། བློ་བཟང་རྒྱལ་བའི་བསྟན་པ་རྒྱས་གྱུར་ཅིག། གཙང་པ་རྒྱལ་པོའི་དབུ་སྐེ་དུམ་བུར་བཅད། སྨིན་གླིང་ཁྲི་ཆེན་མགྲིན་པ་གྲི་ཡིས་གཏུབས། ཀརྨ་སྒར་ཆེན་ཤུལ་མེད་རྡུལ་དུ་རློག། སྤུན་ཟླའི་སྲོག་སྙིང་སོག་པོའི་ལག་པར་སྤྲད། བློ་བཟང་རྒྱལ་བའི་བསྟན་པ་རྒྱས་གྱུར་ཅིག། ངས་འདི་སྙན་པོ་ཞེ་པོ་བྲིས་ཡོད་རེད། འདི་ད་ལྟ་བོད་ཕྱི་ནང་མེད་པ་ཚང་མ་ལོག་གི་དྲ་བའི་སྒང་ལ་བཀྲམ་ཡོང་གི་འདུག་ཡི་གེ་དེ། སྨིན་གླིང་ཁྲི་ཆེན་མགྲིན་པ་གྲི་ཡིས་གཏུབས། གདུང་སྲས་པད་མ་ནོར་བུ། མི་བཟོད་དཔང་ལོ་རྒྱུས་དེ་ག་ནས་ནས་ཡོད་རེད། ལ། བཟོད་དཔང་། བཟོད་དཔང་གི་ལོ་རྒྱུས་དེ་དུ་ཀུ་ལའི་གོས་བཟང་ནང་ལོགས་ལ་ཡོད་རེད། དུ་ཀུ་ལའི་གོས་བཟང་། ལྔ་པ་ཆེན་པོའི་རང་རྣམ་དུ་ཀུ་ལའི་གོས་བཟང་ནང་ལོགས་ནས་ད་ལྟ་བཟོད་དཔང་འདི་འདོན་ཡོང་གི་རེད། སྨོན་ལམ་ལོག་པའི་རྒྱལ་བའི་བསྟན་པ་ལ། འཁོར་བའི་ནག་ཕྱོགས་གཟུགས་ཅན་གཟུགས་མེད་འདི། བསམ་སྦྱོར་ངན་པའི་འཇུག་པ་མ་ལུས་པ། ཆོས་སྲུང་བདེན་པས་མཚོན་ནས་བཟློག་ཏུ་གསོལ། ལྟ་མེད་དམ་ཚུལ་གྲགས་པ་རྒྱལ་མཚན་ཞེས། སྨོན་ལམ་ལོག་པའི་དམ་སྲི་འབྱུང་པོ་འདི། བསྟན་དང་འགྲོ་བ་ཀུན་ལ་འཚེར་བྱས་ན། མགོན་སྐྱབས་དཔུང་གཉེན་མ་མཛད་ཐལ་བར་རློག། ད་དེ་ལྔ་པ་ཆེན་པོའི་རང་རྣམ་དུ་ཀུ་ལའི་གོས་བཟང་གི་ནང་ལོགས་ལ་གཏོང་ཡོང་གི་རེད་ལ། ལགས་སོ་ལགས་སོ། ལྔ་པའི་རང་རྣམ་དུ་ཀུ་ལའི་གོས་བཟང་གི་ནང་ཆ་ཡོང་པ་འདྲ་པོ་ཅིག་རེད། བཟོད་དཔང་དེ། ད་བཟོད་དཔང་དེ་ལྔ་པ་ཆེན་པོས་བྲིས་པ་རེད་བྲིས་ཡོད་མ་རེད་ཟེར་དེ་བར་དུ་རྙོག་དྲ་འདྲ་པོ་ཅིག་ཡོད་རེད་བཤད་བསྡད་ཀྱི་རེད། རྒྱུ་མཚན་འདྲ་པོ་ཅིག་ག་རེ་ཡོད་རེད་ཟེར་དུས་ཙམ་པ་ལྔ་པ་ཆེན་པོས་བྲིས་མེད་པའི་གི་རྒྱུ་མཚན་འདྲ་པོ་དེ་ཁོ་རང་གི་སྐུ་ཚེ་གི་སྟོད་ལ་བྲིས་ཡོང་པའི་ད་ལྟ་གསུང་འབུམ་གྱི་ནང་ལོགས་ནས་གསལ་བསྡད་པའི་གི་ད་ལྟ་རྡོ་རྗེ་ཤུགས་ལྡན་གྱི་བསྐང་གསོ་འཕྲོ་གཅོད་མཛད་བཞག་པ་དང་དེ་ནས་མར་ལ་ལྷ་ལྡན་སྤྲོ་བདེ་ཁང་གསར་གྱི་ནང་ལོགས་ལ་སྐུ་བཞེངས་པ་དང་རི་བོ་ཆོས་གླིང་ནས་གྲྭ་པ་སྐད་བརྒྱབ་པ་དང་ད་དེ་ཚོ་གི་སྐོར་དེ་མང་པོ་ཤོར་བ། འདི་ཚོ་གི་བར་མཚམས་ནས་ལྔ་པ་ཆེན་པོ་གི་ཕལ་ཆེར་དེ་ད་ལྟ་བཟོད་དཔང་དེ་དཔེ་ལྔ་པ་ཆེན་པོ་གིས་བྲིས་ཡོད་མ་རེད་ཟེར། ད་དེ་ག་རེ་བཤད་དགོས་རེད་ཟེར་དུས་མི་མང་པོ་ཅིག་གིས་དགག་པ་འདྲ་པོ་ཅིག་སླེབས་ཡོད་རེད། ལྔ་པ་ཆེན་པོ་ལ་ག་རེ་རེད་ཟེར་དུས་དང་པོ་ལྔ་པ་ཆེན་པོ་གིས་བཟོད་དཔང་དེ་བྲིས་ཡོད་ན་ལྔ་པ་ཆེན་པོ་དེ་བློ་རྩེ་གཉིས་གཏད་ཀྱི་མི་འདྲ་པོ་རེད་ཤག་རྒྱུ་མཚན་ག་རེ་རེད་ཟེར་དུས་ཙམ་པ་ལ་ལྔ་པ་ཆེན་པོ་དེ་ག་སྨོན་ལམ་ལོག་པ་ཡིན་བསྡད་པ། རྒྱལ་བའི་བསྟན་པ་ལ་སྨོན་ལམ་ལོག་བསྡད་པ་ཡིན་བསྡད་པ། བསྟན་དང་འགྲོ་བ་ཀུན་ལ་འཚེར་བྱེད་མཁན་ཡིན་བསྡད་པ། ད་དེ་འདྲའི་འདྲ་པོ་ཅིག་བཤད་ཡོང་གི་རེད་བ། དམ་པ་མ་ཡིན་པ་དམ་རྫུན་ཡིན་བསྡད་པ་དེ་འདྲ་པོ་ཅིག་བཤད་ཡོང་པ་རེད། དང་པོ་དེ་ཀྱང་མཐར་དོན་དུ་ག་རེ་རེད་ཟེར་བློ་བཟང་རྒྱལ་བའི་གི་བསྟན་པ་སྲུང་མཁན་གྱི་འཇམ་དཔལ་དབྱངས་དྲག་པོའི་སྐུར་བཞེངས་བཞག་པ་ཡིན་བསྡད་པ། ད་ཞེ་པོ་ཅིག་ཡིན་པའི་གི་སྐོར་ཅིག་བྲིས་ཡོང་དུས་ལྔ་པ་ཆེན་པོ་དེ་ད་ཁོ་རའི་གི་དུས་ཚོད་ལ་དཔག་ཅིག་དེ་འདྲས་བཤད་དེ་ཉན་ཅིག་རེད་ཤག་ཁྲམ་པ་ཅིག་རེད་ཤག་ཟེར་བཤད་ཡོང་དུས་ཙམ་པ་ལ། དེ་ཡང་ཁ་ཤས་ཀྱིས་ལྔ་པ་ཆེན་པོ་གིས་བྲིས་ཡོད་མ་རེད། བཟོད་དཔང་དེ་ལྔ་པ་ཆེན་པོས་བྲིས་ཡོད་མ་རེད་ཟེར་ཡ་འདྲ་པོ་ཅིག་ལབ་ག་བྱེད་དགོས་རེད། ཨོ་རེད།